མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྟེ་ཆེད་དུ། དམ་པའི་ཆོས་རྣམ་པར་དག་པ་སེམས་སྦྱངས་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་སེམས་ཅན་ཆོས་ཁ་སང་ཞུ་ཡ་དེ། ཆོས་འབྱུང་དེ་འདྲའི་དུས་པ། ཆོས་འབྱུང་དེ། ཆོས་འབྱུང་དེ་ཡང་རིང་ཐུང་ཡི་གེ། སྲུང་འཁོར་ཐུན་མོང་མ་ཡིན་པའི་ལྟེ་བའི་ནང་གི་སྟོང་ཆ་དེ་ནང་ལ་ཡ། ལྟེ་བའི་ཁ་དེ་ནས་ཡ། ཆོས་འབྱུང་ལ་མ་ཐུག་ཅིག་དགོས་པ་རེད། ཡ། མང་ཡང་མ་མཛད་ཅིག་པའི་ཡོངས་ཚོང་ཅིག་ལ་ད་ཟུར་དུ་རྫོགས་འགྲོ་གི་རེད། མི་གི་སྟོང་པ་བཞག་དགོས་རེད། སྟོང་པ་དེ་ནང་དེ་ཁྲོ་བོ་བཅུ་གི་གནོད་མཛེས་ཡོད་དང་འོག་གི་གནོད་མཛེས་རྒྱལ་པོ་རྡོ་རྗེ་ས་འོག་གཅིག་པ་རེད་ཁོ་གཉིས། རྡོ་རྗེ་ས་འོག་མཐིང་ག་མི་བསྐྱོད་པ་ཅོད་པན་ཅན་ཟེར་ཡ་དེ་འོག་ལ་བཀོད་ཡོད་པ་ཁྲོ་བོ་མི་གི་ཡོད་རེད། བྱས་ན་དེ་མགོ་ལ་མ་ཐུག་པ་གཅིག་དགོས་རེད། སྟེང་ལ་ཡ་ཏོག་ཙམ་ད་རྒྱ་ཆེན་པོ་ཡོང་གི་རེད། གཙུག་ཏོར་ཁུ་བྱུག་ཡོད་རེད། ད་དེ་གཅིག་གི་ཁྲོ་བོ་བཅུ་བཀུག་མཁན་དང་བཀྲམ་མཁན་གྱི་རང་ཉིད་གནོད་མཛེས་དུ་ཡོངས་སུ་གྱུར་པའི་ལ་རྡོ་རྗེ་སེམས་དཔའ་བྱས། རྡོ་རྗེ་སེམས་དཔའ་དེ་ཆོས་འབྱུང་ལ་གྱུར། ཡིན་པ། ད་ཆོས་འབྱུང་དེ་མར་ཟུར་སོང་བྱས་ཡར་ཁ་གདངས་ཏེ་བྱས་གང་ག་ལོག་པ། ཕྱི་ལོགས་ཀྱི་འཁོར་ལོ་དེ་མ་ཐུག་པ་བྱས། འཁོར་ལོ་འཁོར་ཡོང་དུས་ཆོས་འབྱུང་ཐུག་གི་མ་རེད། ཆོས་འབྱུང་ཁ་ཁ་བསྡད་དགོས་རེད། ཨ་ལི་ཤ་ནི་འདི་འདུག་འདི། ང་ཚོ་ངོ་མ་མ་ལ་བྱས་འདུག་དེ་ཁེ་གོ་འདུག་ཤོག་ཁ་ཆ་ལ་མེད་དེ་ཤ་སི་ཅིག་བྱུང་། འདི་ང་ཚོ་རུ་པ་འདི་ཚོ་རེད། རེད་པས། ད་ཆོས་འབྱུང་ཨ་ལི་འདི་ག་འདི་བ་བྱེད་ཡ། ད་འདི་ཆེ་རུ་གཏོང་དགོས་ཏོག་ཆུང་དུ་མེད་འགྲོ། ངའི་ཤོག་གུ་དེ་ལ་ལྟ་དུས། ད་འདི་རེད་བ། ཆོས་འབྱུང་གི་ནང་ལོགས་དེ་ལ་ཡི་གེ་པཾ་ལྗང་གུ་གཅིག་ཡི་གེ་པཾ་ལྗང་གུ་གཅིག་ཡ་མེ་ཏོག་སྣ་ཚོགས་པད་མ་གཅིག་མེ་ཏོག་དེ་གཅིག་དེ་ཁ་ཕྱེ། དེའི་དབུས་སུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ་བྱས། སྣ་ཚོགས་རྡོ་རྗེ། དབུས་སུ་ཧཱུྃ་ལས་སྣ་ཚོགས་རྡོ་རྗེ། པད་མ་དེ་འདབ་མ་60་ཆོས་འབྱུང་གི་སྐེད་པ་ཚང་དུ་གཅིག་ལ་བྱས། 64་ཡིན་པ། ད། པད་མ་ཆེན་པོ་དེ་ལྟེ་བ་ལ་འདུས་པ་20། སྒོ་ཚད་20། ཕྱི་ལོགས་ཀྱི་འདབ་མ་དེ་ལ་ཆ་ཆུང་གཉིས་གཉིས་རེད། སྒོ་ཚད་ཕྱེད་ཀ་ཕྱེད་ཀ་བྱས་འདབ་མ་ཐུང་ཐུང་རེད། འདབ་མ་64། དཀར་སེར་དམར་ལྗང་སྔོ་དཀར་སེར་དམར་ལྗང་སྔོ་དཀར་སེར་དམར་ལྗང་སྔོ་བྱས་ནས་འདབ་མ་བའི་ཚོན་སྣ་ལྔ་རེད། འོ་དེ་པད་མ་དེ་གཞལ་ཡས་ཁང་གི་གདན་རེད་ད། གཞལ་ཡས་ཁང་དེ་སྒང་ལ་དགོས། སྣ་ཚོགས་རྡོ་རྗེ་དེ་སྒང་ལ་བཞག་དགོས་རེད། དེ་གི་འདི་བ་ཆེ་ཤོས་མ་རེད། དེ་གི་འདི་བ་ཆེ། ད་པད་མའི་ལྟེ་བ་དེ་ལ་ཡང་ཡི་གེ་ཧཱུྃ་སྔོན་པོ་གཅིག་ཐུལ་གཅིག་བྱུང་། པད་མའི་ལྟེ་བའི་དཀྱིལ་ནས། དེ་རང་སེམས་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཡེ་ཤེས་ཆོས་སྐུ་དག་གི་ཡི་གེ་ཡོད་ཡག་གི་བདེ་སྟོང་གི་ཡེ་ཤེས་རང་བཞིན་ཤ་སྟག་རེད། རྒྱུ་ཆ་རེད་པོ་དེ། བདེ་སྟོང་གི་རང་བཞིན་གྱི་ངོ་བོ་ཡི་གེ་ཧཱུྃ་སྔོན་པོ་གཅིག་ཧཱུྃ་དེ་ཡོངས་སུ་གྱུར་པ་ལ་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་ལྟེ་བ་གྲུ་བཞི། ད་འདི་ཅི་པ་རང་དཔེ་ཡོང་གི་མ་རེད་པ། ལྟེ་བ་གྲུ་བཞི་ལས་ཆགས་ཚེ་ཅི་ཡོད་རེད། ཡོད་དགོས་ཡ་དེ་ཕར་ཚུར་སྒོ་ཚད་12་ཡོད་རེད། ཡར་མར་སྒོ་ཚད་5་ལས་ཡོད་མ་རེད། སྣ་ཚོགས་རྡོ་རྗེ་ལྟེ་བ་བྱས། ད་དེ་ལ་སྣ་ཚོགས་རྡོ་རྗེ་རྭ་20་དགོས་རེད། འདི་ནས་སྒོ་ཚད་4་ལྷག་དེ་ཡོད་རེད། པད་མའི་ལྟེ་བ་འདི་ནས་སྒོ་ཚད་4་4་ལྷག་དེ་ཡོད་རེད། བྱས་ཙང་སྒོ་འདིའི་བཞི་འདིའི་བཞི་བརྒྱད། ཁོ་རང་ལ་སྒོ་ཚད་12་བྱས་འོང་དུས་སྒོ་ཚད་20་པད་མའི་འདབ་མ་ཚང་ལ་ཏག་ཏག་རེག་གི་ཡོད་རེད། སྒོ་ཚད་20་ལོངས། Altogether there will be ལ་རེད། ལོངས། Space of ཉིན་རེ་བཞིན་ཏོག་རིང་དྲགས་འདུག་པས། ད་འདི་ལ་སྣ་ཚོགས་རྡོ་རྗེ་ལྟེ་བ་དེ་ལ་ཡང་ལྟེ་བ་གྲུ་བཞི་ལྷིང་ལྷིང་རེད། ལྟེ་བ་གྲུ་བཞི་དེ་ལ་ཡང་སྣ་ཚོགས་རྡོ་རྗེ་སྒོ་ཚད་4་ལྷག་བསྡད་ས་ནས་རྭ་དེ་དབུས་མ་དེ་འདི་གཅིག་ཏག་ཏག་དེ། རྩ་བ་དེ་ཞེང་ཁ་ཆེ་ཆུང་ཆ་ཆུང་གསུམ། སྐེད་པ་སྦུངས་ས་དེ་ལ་ཆ་ཆུང་བཞི། དེ་ནས་ཡང་ཕ་རུ་ཕ་རུ་ཕ་རུ། རྩ་བ་གསུམ་རེད་བ། རྩ་བ་ལ་གསུམ་བྱས། རྩ་བ་གསུམ་གསུམ་པས་རྩ་བ་ལ། འདི་རྩ་བ་ལ་ཡང་གསུམ། རྩ་བ་ཆ་ཆུང་གསུམ། ལོ་ལོ། རྩ་བ་ལ་གསུམ་བྱས་ལོ་ལོ། རྭ་དཀྱིལ་མ་དེ་རེད་ད། ལོ་ལོ་ལོ་ལོ། ལོ་ལོ། རྩ་བ་ལ་གསུམ་བྱས། ལོ་ལོ་ལ་འདི་སུ་རྩ་བ་ལ་གསུམ་བྱས། རྡོ་རྗེ་དེ་ཨི་གཅིག་གི་རྭ་དེ་གྲུ་བཞི་ཏག་ཏག་རེད། ཆ་ཆུང་གསུམ་གི། ཡར་འདུག་བྱས་ནས་ཆ་ཆུང་བཞི་རེད་གཅིག་དེ། སྒོ་ཚད་གཅིག་རེད། དེ་ནས་ཡང་ཆུང་རུ་འགྲོ་ནས་རྩེ་དེ་གྲུ་བཞི་དེ་ཆ་ཆུང་གཅིག་རེད། ད་ཕྱོགས་ཀྱི་རྭ་བཞི་པོ་དེ། རེ་རེ་ནས་ཕར་གཅིག་ནས་ཕར་བརྩིས་པའི་ཆ་ཆུང་དྲུག་དྲུག་ཚང་ནས་ནང་མཐའ། ཆ་ཆུང་བརྒྱད་ནས་ཕྱེད་མཐའ། བྱས་ཙང་ཁོ་ལ་རྩ་བ་དེ་ལ་ཆ་ཆུང་གཉིས་ཡོད་རེད། ད་འདིའི་བར་དུ་ལ་ཆ་ཆུང་བརྒྱད་ཡོད་པ་ཡིན་ཙང་ཁོ་ལ་ཆ་ཆུང་གཉིས་གཉིས་རེད་གཞན་ག། ཡིན་དུས་བར་དུ་བསྡོམས་པ་དེ་འདི་ནང་ལོགས་དེ་ལ་ཆ་ཆུང་དྲུག་རེད་བསྡོམས་པ། མཐའ་མཐའ་དེ་ནས་བརྩིས་ན་ཆ་ཆུང་བརྒྱད། ཁོ་ལ་གཉིས་གཉིས་ཡོད་རེད། ནང་ལོགས་ནས་བརྩིས་ན་ཆ་ཆུང་དྲུག། ད་ཆ་ཆུང་བརྒྱད་བརྒྱད་ཡོད་རེད། ཆ་ཆུང་16་གི་ཚང་ནི་རེད། འདི་དེ་ནང་ལོགས་སྟོང་ཆ་དེ་རེད་བ། ནང་ལོགས་སྟོང་ཆ། འདི་སྟོང་པ་དེ། ནང་ལོགས། སྟོང་པ་དེ་འདི་བར་དུ་ལ་ཆ་ཆུང་དྲུག་ཡོང་རེད། ཁ་སང་འདི་ This empty space between the four spikes of the Vajra. དེ་དང་ཤོག་གུ་དྲག་པོ་དཀར་པོ་ཞིག་ཁྱེར་ཤོག་ཅེས་བྲིས་ཤག། རྩ་བ་དེ་ལ་ཆ་ཆུང་གཉིས་ཀྱི་ས་ཐུན་མཚམས་དེ་ལ་ཆུ་སྲིན་གྱི་ཁ་རེད། ཆུ་སྲིན་ཁ་ནས་རྭ་དེ་ཐོན་དགོས་རེད། ཨ་ནི་རྭ་དེ་རྩ་བ་ནས་ཕར་འདུག་ཆ་ཆུང་གཉིས་བྱས། སྐེད་པ་མཚམས་དེ་ཆ་ཆུང་དགུང་ས་དེ་ལ་ཆ་ཆུང་གསུམ་བྱས། རྩེ་ལ་ཆ་ཆུང་གཅིག་མེད་ཅེས་དཔེ་ལོང་དེ་ཡོད་མ་རེད། ཆ་ཆུང་གཅིག་མ་ལོང་ཙམ་ཞིག་ཡོད་རེད། སྣ་ཚོགས་རྡོ་རྗེ་རྭ་སྐོར་དེ་བྱས་ཏེ། ཐུགས་སྒྲུབ་དང་གཞན་ཁ་གཅིག་པ་རེད། ཕར་ཆ་ཆུང་གཉིས་ཡོད་ནི་ཐུགས་སྒྲུབ་ཆ་ཆུང་གཉིས་ཡོད་རེད། དཀྱིལ་དེ་དགུང་ས་ལ་ཆ་ཆུང་གསུམ་ཡོད་ནི་ཐུགས་སྒྲུབ་ལ་ཡང་ཆ་ཆུང་གསུམ་ཡོད་རེད། རྩེ་དེ་ཆ་ཆུང་གཅིག་མ་ཟིན་ཟིན་དེ་གྲུ་བཞི་རང་རེད། རྭ་གང་ག་གྲུ་བཞི་རེད། ཨ་ནི་རྩེ་དེ་ཚུར་བཀུག་དགོས་རེད་པ། ཚུར་བཀུག་པ་ནི་ཆ་ཆུང་གཉིས། ཐུང་རུ་འགྲོ་རེད། འགུག་ཙང་ཁོ་འགུག་ཡ་ཅིག་གི་ཚེ་ཆ་ཆུང་གཉིས་ཐུང་རུ་འགྲོ་རེད། ཐུང་རུ་འགྲོ་ཙང་དཀྱིལ་མ་གི་རྭ་དེ་ཆ་ཆུང་གཉིས་ཕར་ལྷག་སྡོད་ཀྱི་རེད། So ནག་པང་ཡོད་རེད་པ། ནག་པང་ནང་ལ་ཅོག་བྲིས་འདུག་ཅོག་དཀར་པོ་བྲིས། ཨ་ནི་བྱས་ནས་འདི་རིང་བསྲེལ་དགོས་རེད། ང་ཚོ་རྡོ་རྗེ་བཟོ་ལྟ་ད་ནི་འདྲའི་ཆགས་ཀྱི་རེད་པ། འདིའི་ཆ་ཆུང་གསུམ། So there are three half arms length. This འདིའི་ཆ་ཆུང་བཞི་ཡང་དགུ་ཚད་གཅིག། And so this thick part, very thick part of the central spike is about four half arms from one side to the other. རྩེ་མོ་དེ་ལ་ཆ་ཆུང་གཅིག། So this རྩེ་དེ་ལ་ཆ་ཆུང་གཉིས། ད་འདི་འདིའི་ཆ་ཆུང་གཉིས། So here two, the thickness of this, here of this side, two half arms. So there are three. འདིའི་ཆ་ཆུང་གཅིག་མ་ཟིན་ཙམ་ཅིག་བྱས། And at the top, slightly less than one half arm. འདིའི་ཆུ་སྲིན་ཁ་བྱས། དེ་ག་ནང་བཞིན་འདི་སྟེང་ནས་མར་རྭ་སྐོར་གཅིག་དགོས་རེད། འོག་ནས་ཡར་རྭ་སྐོར་གཅིག་དགོས་རེད། So there are four. སྟེང་ནས་མར་གཅིག་བྱས། འོག་ལ་ཡར་གཅིག་རྭ་ལྔ་རེད་སོང་བ། So altogether we have now five spokes of the Vajra here. ད་རྭ་ལྔ་རེད་འགྲོ་དུས་མདུན་གྱི་དེ་ཤར་ཕྱོགས་ཀྱི་རྭ་ལྔ་དཀར་པོ་རེད། གཞལ་ཡས་ཁང་གི་མདུན་དེ། ལྷོ་གི་རྭ་ལྔ་དེ་སེར་པོ་རེད། ནུབ་ཀྱི་རྭ་ལྔ་དེ་དམར་པོ་རེད། བྱང་གི་རྭ་ལྔ་དེ་ལྗང་གུ་རེད། ད་འདོན་ད། སྣ་ཚོགས་པདྨའི་ལྟེ་བ། ཧཱུྃ་ལས་སྣ་ཚོགས་རྡོ་རྗེ། ཤར་གྱི་རྭ་དཀར། ལྷོ་ཡི་རྭ་སེར། ནུབ་ཀྱི་རྭ་དམར། བྱང་གི་རྭ་ལྗང་། དབུས་ཀྱི་ལྟེ་བ་སྔོན་པོ། དབུས་ཀྱི་རྩིག་པ་དེ་སྔོན་པོ་རེད་འདུག་པ། དབུས་ཀྱི་ལྟེ་བ་སྔོན་པོ། ད་ལྟེ་བའི་དབུས་སུ་འབྲུ་ལ་འཁོར་ལོ་འབྲུ་གྱིས་མཚན་པ་ཡོངས་སུ་གྱུར་པ་ལ་རྣམ་སྣང་ཟེར། ད་གཞལ་ཡས་ཁང་དངོས་གཞི་དེ་ཡར་རྩིག་པ་ཁོ་རང་ཁང་པ་དེ་བཟོ་དགོས་རེད་པ། དེ་ག་རེ་གི་བཟོ་དགོས་རེད་ནི་རྣམ་པར་སྣང་མཛད་འོད་དུ་ཞུ་དགོས་ཡིན་ཙང་ཨ་ལས། ཡི་གེ་འབྲུ་དཀར་པོ་སྤུ་ར་ཞིག་བསམ་བློ་ཐོངས། དབུ་ཅན་གྱི་འབྲུ་དེ་འདི་རེད། The syllable Drum looks like this. འདི་རེད། ཨོ་ཡ། ཡི་གེ་དཀར་པོ་བྱེད་དགོས་རེད། In white color. ང་ཚོའི་མི་གསུང་ནང་ལ་ཡོད་རེད། འབྲུམ་འབྲུམ་འབྲུམ་ཟེར་ཡོད་རེད། འབྲུམ་དཀར་པོ་བྱས། འབྲུམ་དེ་ཕར་འོད་དུ་ཞུ་ནས་འཁོར་ལོ་དཀར་པོ། འཁོར་ལོ་དཀར་པོའི་ལྟེ་བ་ལ་ཡང་འབྲུམ་ཡོད་ངེས་ཤིག། དེ་རང་གི་བདེ་སྟོང་གི་ཡེ་ཤེས་རེད་བ། ད་ལྟ་རང་གི་བདེ་སྟོང་གི་ཡེ་ཤེས་ཀྱི་ངོ་བོ་སྐྱེ་དགོས་པ་ཡིན་ཙང་། ད་འཁོར་ལོ་འབྲུམ་གྱིས་མཚན་པ་དེ་ཡོངས་སུ་གྱུར་པ་རང་ཉིད་རྣམ་སྣང་སྐོར་ལ་བྱེད་དགོས་རེད་ཡང་། ཁ་སང་ང་ཚོ་རང་རྡོ་རྗེ་སེམས་དཔའ་བྱས་དེ་ཆོས་འབྱུང་དང་གང་རྡོ་རྗེ་དང་བཅས་པ་སོགས་ཚར་སོང་ང་། ད་དེ་ཡོད་སོ་ཡི་གེ་འབྲུམ་དེ་ཡོངས་སུ་གྱུར་པ་ལ་འཁོར་ལོ་དེ་རང་རེད་ད། འཁོར་ལོ་འབྲུམ་གྱིས་མཚན་པ་ཡོངས་སུ་གྱུར་པ་ལ་རང་ཉིད་རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག། འདི་སོང་ང་། ཁོ་ཚོ་ར་འཕྲོད་སོང་བའི་ཆ་ནང་དུ། You can check. རྣམ་སྣང་དཀར་པོ་ཀ་མཐིང་དམར་བའི་ཞལ་གསུམ་ཕྱག་དྲུག་རྣམ་སྣང་སྐུ་མདོག་དཀར་པོ། རྩ་བརྒྱད་དཀར་པོ་གཡས་མཐིང་གཡོན་དམར། དཀར་མཐིང་དམར་བའི་ཞལ་གསུམ་ཕྱག་དྲུག་ད་ཕྱག་དྲུག་གི་དང་པོ་གཉིས་ཀྱི་རང་འདྲའི་ཡུམ་ལ་མཆོད། ཡུམ་ཡང་སྐུ་མདོག་དཀར་པོ་ཀ་མཐིང་དམར་བའི་ཞལ་གསུམ་ཕྱག་དྲུག The first ཕྱག་མཚན་གཅིག་པ། ད་ཕྱག་དྲུག་དང་པོ་གཉིས་མཆོད་ཚར་དུས་ཕྱག་བཞི་འདུག་བསྐྱངས་ཏེ་ཡོད་རེད། ད་ཕྱག་བཞི་གི་ལྷག་མ་གཡས་གཉིས་རྡོ་རྗེ་ལ་གནས་པའི་འཁོར་ལོ་དང་། རལ་གྲི། གཉིས་བཅས་རེད་སོང་ང་། ད་གཡོན་གཉིས་ནོར་བུ་དང་པདྨ་འཛིན་པ་རེད་པས། ཡིན་གྱི་མ་རེད། རིན་པོ་ཆེ་དང་རལ་གྲི། འོ་ན་གཡས་གཉིས་རྡོ་རྗེ་ལ་གནས་པའི་འཁོར་ལོ་དང་། འཁོར་ལོ་དང་། འཁོར་ལོ་དང་རལ་གྲི། བྱས་ཙང་རལ་གྲི་རེད་བ། གཡོན་གཉིས་ནོར་བུ་དང་། ནོར་བུ་དང་པདྨ་རེད་བ། དེ་ཡོང་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་བ། རིན་པོ་ཆེ་དང་པདྨ། བྱས་ཙང་རིན་པོ་ཆེ་ཟེར་ནོར་བུ་བ་གཅིག་པ་རེད། ངའི་ཁ་ནོར་རེད། རིན་པོ་ཆེ་དང་པདྨ་འཛིན་པ་ཡིན་དུས། རྒྱལ་བ་རིགས་ལྔའི་ཕྱག་མཚན་ཚང་དགོས་རེད་འདི། རིགས་ལྔའི་ཕྱག་མཚན་རྡོ་རྗེ་ནི་སྔོན་པོ་མི་བསྐྱོད་པའི། རྡོ་རྗེ་ལ་གནས་པའི་འཁོར་ལོ་ཟེར་དུས་རྡོ་རྗེ་ཡོ་བྱད་བསྡད་པའི་འཁོར་ལོ་རེད། ཕྱག་གཡས་ཀྱི་རྡོ་རྗེ་མགོ་ལ་ཡང་འཁོར་ལོ་ཡོད་མཁན་ཞིག་ཡོ་བ་རྡོ་རྗེ་ཡིན་དེ་གི་རྡོ་རྗེ་སྔོན་པོ། འཁོར་ལོ་དཀར་པོ། དེ་འདྲ་ཅིག་བྱས། ད་རལ་གྲི་རེད་བ། འོ་དེ། ལ་རེད། ཕྱག་གཉིས་པ་དེ་གི་རལ་གྲི། རལ་གྲི་གི་ཡུ་བ་དེ་གསེར་རེད། སེར་པོ། རལ་གྲི་གི་སྔོན་པོ་རེད། ལྕགས་རེད། ད་གཡོན་གཉིས་རིན་པོ་ཆེ་དང་པདྨ་ནོར་བུ་རེད། རིན་པོ་ཆེ་པདྨ་ནོར་བུ་རེད། ནོར་བུ་སེར་པོ་རེད། པདྨ་དམར་པོ་རེད། ཕྱག་གཉིས་གཅིག་ཕྱག་མཚན་པདྨ་ཚོ་ལ་པདྨའི་ཡུ་བ་འཇོག་པདྨ་འདུག་སེ་ཁ་ཕྱེ་དགོས་རེད། བཞུགས་གདན་གྱི་པདྨ་ཡིན། པདྨ་སྒོར་སྒོར་ཁོ་རང་རེད། ཡང་པདྨ་ཡིན་ཚད་གཅིག་པ་མ་རེད། ད་ཡུམ་གྱི་ཕྱག་མཚན་དེ་ག་རེད། ཞལ་ཚུར་གཟིགས་བཞག་མ་གཏོགས་གཅིག་པ་རེད། ད་རྡོ་རྗེ་དེ་མི་བསྐྱོད་པའི་ཕྱག་མཚན་རེད། རྒྱལ་བ་མི་བསྐྱོད་པ་རེད། The Vajra is an instrument of Buddha Akshobhya. འཁོར་ལོ་དེ་རྣམ་སྣང་རེད། And the wheel is an instrument of Buddha Vairocana. རལ་གྲི་དེ་དོན་ཡོད་གྲུབ་པ་རེད། And the sword is an instrument of Buddha Amoghasiddhi. རིན་པོ་ཆེ་དེ་རིན་འབྱུང་རེད། གཡོན་གྱི་ནོར་བུ། The jewel in the left arm of the Vairocana is the instrument of Buddha Ratnasambhava. པདྨ་དེ་འོད་དཔག་མེད་རེད། The lotus is an instrument of Buddha Amitabha. རིགས་ལྔའི་ཕྱག་མཚན་ཚང་དགོས་རེད། So thus we have the complete instruments of the five Dhyani Buddhas here. དེ་ཟིན་མཁན་རང་རྣམ་སྣང་བྱས་ཏེ་ང་ཞིག་གཙོ་བོ་རྣམ་སྣང་རེད་དེ། རིགས་ལྔ་ཆའི་གོ་ཆོད་ཅིག་ཡིན་པ་རེད། ད་གང་ལྟར་ཡིན་པའི་ལྷ་བྱས་ན་རྒྱལ་བ་རིགས་ལྔ། ཐུགས་བྱས་ན་ཡེ་ཤེས་ལྔ། ཨ་ནི། སྐུ་རྣམ་སྣང་བྱེད་དགོས་ཡ་དེ་ག་རེ་ཟེར་ན། རྣམ་སྣང་གཟུགས་ཕུང་པོ་ལྔ་ཡིན་ན་ནི་ཕུང་པོ་ལྔ་ཡིན་ཙང་ཕུང་པོ་ལྔ་གི་གཟུགས་ཕུང་རྣམ་དག་རྣམ་སྣང་རེད། གཞལ་ཡས་ཁང་དེ་གཟུགས་རེད་བ། སྤྱིར་བཏང་བྱེད་བཞིན་ད་ཁོ་པས་ང་རང་ཚོ་ཁོམ་པ་ཡིན་ན་ས་རྡོ་རི་བྲག་གི་ས་རྡོ་གི་བཟོ་བ་རེད། ས་རྡོ་ཤིང་གསུམ་གི། དེ་ཡིན་ཙང་ཁོ་གཟུགས་རེད། ད་ག་ནང་བཞིན། གཞལ་ཡས་ཁང་ལ་ཆ་བཞག་གི་ནས་བརྟེན་པ་ལྷ་ཡི་འཁོར་ལོ་དང་རྟེན་གཞལ་ཡས་ཁང་གཉིས་ཡོད་ཟེར། གཞལ་ཡས་ཁང་དེ་ཕར་ད་གཟུགས་ཀྱི་ཚབ་དེ་ཡིན་ཙང་གཟུགས་ཕུང་རྣམ་པར་དག་པའི་དག་ཆ་དེ་རྣམ་སྣང་རེད། བྱས་ན་རྣམ་སྣང་ལ་སྐྱེ་དགོས་ཡ་དེ་དེ་རེད། ད་རྣམ་སྣང་དེ་ཡོངས་སུ་གྱུར་པ་ལ་གཞལ་ཡས་ཁང་ཁྲ་ལྷམ་དེ་གྲུབ་དགོས་རེད། ད་རྣམ་སྣང་དེ་བས་རྣམ་སྣང་སྐུ་མདོག་དཀར་པོ་གཅིག་ལ་ཡོད་ད་གི་ཡོད་མཁན་ཡོངས་དང་བཅས་པ་དེ་ཕྱག་མཚན་འཛིན་བསྡད་མཁན་དེ། འོད་དུ་ཞུ་ནས་འོད་ཀྱི་གོང་བུ་ལ་གྱུར་ནས་འོད་དུ་འདུག་ཅེས་ལམ་སང་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་རྟ་བབས་དང་བཅས་པའི་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་བསྡད་པ་ཅིག་ད་གི་རྡོ་རྗེ་རྩིག་པ་སྔོན་པོའི་ཐོག་ལ་ལྷམ་དེ་ག་ལ་གྲུབ་སོང་བསམ་པ་བྱས། ད་གཞི་མ་གསལ་ལྟ་བུ་གྲུབ་ཚར་བ་དེ་ནི་རེད། འདི་འདྲའི་འདི་འདྲའི་འདི་འདྲའི་གསལ་པོ་མ་ལྟ་དགོས་རེད་མ་གཏོགས་གྲུབ་རྒྱུ་དེ་ད་ལྟ་བའི་གཞལ་ཡས་ཁང་ཡོངས་རྫོགས་སྡེབ་གཅིག་ལ་བའི་ཁྲ་ལྷམ་དེ་ག་ལ་གྲུབ་དགོས་རེད། རྣམ་སྣང་དེ་ལ་ཚར་རེད། གཞལ་ཡས་ཁང་རེད་གསུང་བ་རེད། ད་ཡང་རང་གཟུགས་སྐུ་ཞལ་ཕྱག་གི་རྣམ་པ་ཅན་ཡོད་མ་རེད། བདེ་སྟོང་གི་ཡེ་ཤེས་རེད་མ་གཏོགས་རང་གི་གཟུགས་སྐུ་དེ་གཞལ་ཡས་ཁང་ལ་གྱུར་ཚར་རེད། ཆོས་འབྱུང་ནང་ལོགས་ལ་གཞལ་ཡས་ཁང་གྲུབ་ཡོང་བ་དང་ཆོས་འབྱུང་གི་ཕྱི་ལོགས་གནམ་ལྕགས་ཀྱི་འཁོར་ལོ་བཅས། དེའི་ཕྱི་ལོགས་རྡོ་རྗེ་ར་བ་བཅས། མེ་དཔུང་བཅས་གང་ག་གི་ཚར་ནས་མཐའ་རིང་མཐའ་དེ་ལ་དུར་ཁྲོད་བརྒྱད་དེ་ཡང་ལྷམ་དེ་ལ་གྲུབ་སོང་བསམ་པ་ཅིག་མཉམ་དུ་གྲུབ་དགོས་རེད། ད་གང་ག་ཆ་ཚང་གྲུབ་ཚར་བྱས་ད་གཟུགས་པོ་ཡ་བཅས་ཡོད་མ་རེད། ད་གསལ་སྣང་བྱེད་པ་འདི་དང་འདི་ཞིག་བྱ་འདུག་བསམ་པ་ཞུ་དག་བཏང་ནས་གསལ་སྣང་བྱས། གཞལ་ཡས་ཁང་གྲུ་བཞི་སྒོ་བཞི་ཟེར་བྱས་ཡང་གྲུ་བཞི་བྱས་སྒོ་བཞི་བྱས། ད་རྡོ་རྗེ་ལྟེ་བ་དེ་ལ་ཞལ་སྔ་འདུན་པ་12་སྒོ་ཚད་12། ཐོད་ལོས་སྒོ་ཚད་ལྔ་བྱས་ཡོད་བསྡད་པས་དེ་གང་ལ་སྒོ་ཚད་12་ཀྱི་ནང་ནས་སྒོ་ཚད་8་དེ་གཅིག་གི་གཞལ་ཡས་ཁང་གི་ནང་ལོགས་ཞལ་ལ་རེད། རྩིག་པ་འདི་ཡིན་པའི་ཁུལ་ཡིན་ད། So this is supposed to be the wall. རྩིག་པ་འདུག་ཟེར་ད་འདི་ནས་ཚུར་བརྩིག་དགོས་ཀྱི་རེད་བ། So it's built like this, in this form. འདུག་བརྩིགས་དུས། ད་རེད་སོང་། ད་རྩིས་པ་འདུག་རྩིས་ཡོང་དུས། འདི་ནང་ལོགས་དེ་ལ་དགུ་ཚེག་བརྒྱད་ཡོད་རེད། གཞལ་ཡས་ཁང་ནང་ལོགས་ཀྱི་རྒྱ་ཆེ་ཆུང་དགུ་ཚེག་བརྒྱད་ཡོད་རེད། ད་འདི་དགུ་ཚེག་བརྒྱད་ཡིན་དུས་འདི་ལ་དགུ་ཚེག་12་ཡོད་ཙང་འདི་དགུ་ཚེག་བཞི། འདི་དགུ་ཚེག་བཞི། འདི་བཞི་ལྷག་དེ་ཡོད་རེད། འདི་ས་ཆ་དགུ་ཚེག་བཞི་ལྷག་དེ་ཡོད་རེད། Actually, བཞི། མེད། གཉིས་གཉིས་ལྷག་ཡིན་མི་འདྲ། གཉིས་གཉིས་ལྷག No, only about two fully stretched arms length are left on all the four sides. Empty space, as empty space. རེད། དགུ་ཚེག་གཉིས་གཉིས་ལྷག་དགོས་རེད། གཉིས་གཉིས་ལྷག་དགོས་དུས། ད་རྩིས་པ་འདི་གཞན་ཁ་དེ་ལ་རྩིས་གཤམ་དེ་ལ་ཆ་ཆུང་ཞིག་རེད། དགུ་ཚེག་གཅིག་གི་བཞི་ཆ། གཞལ་ཡས་ཁང་གྲུ་བཞི་སྒོ་བཞི་རེད་བ། ད་དཀྱིལ་འཁོར་རི་མོ་དེ་ཚོ་ལ་ལྟ་ན་ཧ་གོ་གི་རེད། ནི་རེ་བྲིས་ཤ་ཡོད་རེད། གཞལ་ཡས་ཁང་གྲུ་བཞི་སྒོ་བཞི་བྱེད་དུས་རྩིས་པ་འདི་ནས་ཚུར་རྒྱག་འདི་ལས་སྒོ་རེད་བ། ད་འདི་དགུ་ཚེག་གཅིག་སྟོང་པ་བཞག་སྒོ་བཙུགས་དགོས་རེད་བ། There is the entrance, there is འདི་ནི་མ་དགུ་ཚེག་བཞི་ཕར་ཐོན། རྩིས་པ་འདི་ཡོང་དགུ་ཚེག་བཞི་རེད། དགུ་ཚེག་གཅིག་ཕར་དུ་སྟོན་དགོས་རེད། So here is about 1 cubit or one half arm. ད་འདིའི་ཚུར་བརྩིས་ནས་ཆ་ཆུང་གཉིས་རེད། ཆ་ཆུང་གཉིས། འདིའི་དགུ་ཚེག་གཅིག་ཆ་ཆུང་བཞི་ཡོད་རེད། དགུ་ཚེག་གཅིག་ཆ་ཆུང་ལོངས། ད་འདིའི་མ་འདིའི་རྩིས་དུང་མ་རེད་བ། དེ་ལ་ཆ་ཆུང་གཉིས་རེད། འདི་ནང་ལོགས་བྱས་ནས་ཆ་ཆུང་གཉིས་རེད། ཟུར་ཨ་ལོག་བཞག་ཙང་གཅིག་མ་ཚང་རེད་དེ། འདི་ཆ་ཆུང་གཉིས་ཡོད་རེད། དེ་ས་ཀྱི་ལོག་པ་གྲྭ་ཤག་རེད། ཁོ་ར་ཞིང་ཁ་ལ་ཆ་ཆུང་རེ་རེ་ཡོད་ཙང་འདིའི་ཆ་ཆུང་བཞི་གི་དགུ་ཚེག་གཅིག་ཡིན་དུས་ཆ་ཆུང་གཉིས་རྩིས་ཤང་ལ་བརླག་འགྲོ་དུས་སྟོང་པ་དེ་ཆ་ཆུང་གཉིས་མ་གཏོགས་བསྡད་གི་མ་རེད། ད་སྟོང་པ་ཆ་ཆུང་གཉིས་བྱས། འདི་ནས་འདི་བར་དུ་ཆ་ཆུང་གཉིས་ཡིན་ཙང་འདི་ནས་ཆ་ཆུང་གསུམ་ཡོང་གི་རེད། ཡང་རྩིས་ཤང་གི་གཅིག་ཟ་ཡོང་གི་རེད། རྩིས་པའི་ཞང་ཁ་གི་བྱེད་དུས་འདི་ཆ་ཆུང་གསུམ་ཡོད་རེད། འདི་གཉིས་ཡོད་རེད། གཉིས་ཀྱི་གཅིག་ཚང་ཡོད་མ་རེད། གཅིག་ས་བཅད་བྱས་ཚར་རེད། དེ་ས་སློག་ཡ་དེ་ལ་ག་རེ་རེད་ཟེར་ན་ཀ་བ་སི་ཀ་ཅན་བཙུགས་དགོས་རེད། དེ་ཀ་བ་རེ་བཙུགས་དགོས། རྩིག་པ་གདོང་ལ་ཀ་བ་གཅིག་མེད་ན་རྩིག་པ་དེ་ཡག་པོ་ཡོད་མ་རེད། འདི་ནས་ཕར་ཆ་ཆུང་དྲུག་འགྲོ་ཚར་རེད། ད་འགྲོ་ཚར་ཡིན་ཙང་རྩིག་པ་དེ་ཡང་བསྐྱར་འགྲོ་ན་ཞེ་དྲག་འདི་རྟ་ཕོ་གི་ས་ཆ་དེ་རྦད་ཚང་ཡོད་མ་རེད། མི་ནས་ཡང་སྟེགས་བུ་བཙུགས་དགོས་རེད། རེད་དེ་ཡིན་ནའི་ཨ་ལས་འདི་ཆ་ཆུང་གཉིས་ཡིན་ཙང་ཆ་ཆུང་གཉིས་གོ་རྒྱུ་འོག་གི་ཞིང་ཁ་དེ་རེད། དེ་ལ་ཀ་བ་གྲུ་བཞི་གཅིག་ཀ་བ་གྲུ་བཞི་དེ་ས་སློག་ཟུར་འབྲས་བརྒྱབ། འདུག་ཟུར་འབྲས་བརྒྱབ། འདི་རྒྱག་གཏོང་དགོས་རེད་འདི། ད་འདི་ཆ་ཆུང་གཉིས་ལོངས་སོང་ང་། འདི་ཆ་ཆུང་གསུམ་བསྡད་སོང་ང་། So now འདི་རྩིག་པའི་གདུང་རྩིག་གདུང་དེ་རེད། རྩིག་གདུང་ཀ་གིས་མ་བསྒྲིགས་པ་ལ་རྩིག་པ་རིམ་པ་ལྔ་རེད། དཀར་སེར་དམར་ལྗང་ཞེས་རྩིག་པ་ལྔ་ཞིག་ཡོད་ཡིན་ཙང་འདི་བས་ཚོན་སྣ་ལྔ་པའི་ཧྲོག་ཧྲོག་བྱེད་སྡོད་མཁན་འདྲ་པོ་ལེན་པོ་ཡོད་མ་རེད། བྱས་ཙང་ཀ་དེ་ཤར་གྱི་ཀ་དཀར་པོ་བཙུགས་འདུག་སེ་བྱས་བས་དཀར་པོ་བྱས། So he's on the ལྷོ་གི་ཀ་དེ་སེར་པོ་བཙུགས། ནུབ་ཀྱི་ཀ་དམར་པོ། བྱང་ཀ་བཙུགས། ལྗང་གུ་བཙུགས། ཀ་བརྒྱད་བཙུགས་རྒྱུ་རེད། ད་འདི་རྩིག་པ་བཏང་དགོས་རེད། དེ་ནས་ཚུར་བརྩིག་དགོས་རེད། ཡང་དེ་སྒོ་གཅིག་བཏོན་དགོས་རེད། ཡང་དེ་ནས་ཕར་བརྩིགས་རྟ་མགོ་གཅིག་བྱས། རྒྱབ་ལོགས་སྒོ་གཅིག་བྱས། དེ་ནས་ཕར་བརྩིགས་ཕར་ཡ་འདིའི་སྒོ་རེ་སྒོ་བཞི་དགོས་རེད། ད་འདིའི་སྒོ་བྱས་པ་འདི་སྒོ་འཇོག་རེད། སྒོ་ཤོར། ཕྱི་ལོགས་སྒོ་བདག་དེ་སྡོད་ས་དེ་རེད། ད་སྒོ་འཇོག་དེ་རེད། སྒོ་འཇོག་དེ་ལ་ཁྲོ་ཆ་ཆུང་གཉིས་ཀྱི་ས་ཆ་ཡོད་རེད། ཆ་ཆུང་གཉིས། ང་རང་ཚོའི་གཟུགས་ལ་དཔག་པའི་ཆ་ཆུང་གཉིས་ཡོད་རེད། ད་འདི་བར་དུ་དེ་ལ་སྟོང་པ་དེ་ལ་ཆ་ཆུང་བརྒྱད་ཡོད་རེད། ག་གི་བར་དུ། སྒོ་འཇོག་དེ། ཨ་ལས་ནོ་ནོ། ཆ་ཆུང་བརྒྱད་ནོ་ནོ། ཆ་ཆུང་བརྒྱད་དགོས་ཡ་དེ་སྒོ་དེ་ལ་སྟོང་པ་ཆ་དགུ་ཚེག་གཅིག་ཆ་ཆུང་བཞི་རེད་བ། དགུ་ཚེག་གཅིག་རེད། འདི་སྟོང་པ་ཆ་ཆུང་བཞི་བྱས། No, no. The door, the breadth of the door, entrance way. སྒོ་ཁྱུད། སྒོ་འགྲམ། སྒོ་ལོགས་ཟེར་གི་རེད། འདི་སྒོ་གཡས་གཡོན་དུ་རྩིག་པ་གི་ཚུར་འཁྱུད་ཡོད་ཡིན་ཙང་སྒོ་ཁྱུད་ཟེར་རེད། འདི་དེའི་འགྲམ་པ་གཡས་གཡོན་ཡིན་ཙང་སྒོ་འགྲམ་ཟེར་རེད། འདི་ཕན་ཚུན་ལོགས་ཕན་ཚུན་ཡིན་ཙང་སྒོ་ལོགས་ཟེར་མིང་འདུག་སེ་བཏགས་གི་རེད། ད་བོད་སྐད་རེད་གཡུག་ཤོག་ད་འདིའི་ཆ་ཆུང་བཞི་ཡོད་ས་འདིའི་ཆ་ཆུང་གཉིས་ཡོད་རེད། འདིའི་གཉིས་བྱས་ཆ་ཆུང་བརྒྱད་བྱས་ཡ། གཉིས་གཉིས་བཞི་བྱས། འདིའི་གཉིས་བྱས་འདིའི་གཉིས་ཡོང་གི་རེད་བ། ལགས་རེད། བཞི་བྱས་གཅིག་དེ་སྟོང་པ་ཆ་ཆུང་བཞི་བྱས། ཨ་ལས། དེ་སྒོ་གི་ཆ་ཆུང་། ནོ་ནོ་ནོ་ནོ། བྱས་ཙང་ཆ་ཆུང་བརྒྱད་ཏག་ཏག་རེད་སོང་ང་། ད་འདི་རྩིག་པའི་ཕྱེད་མཐའ་ནས་ཕྱེད་མཐའ་བར་དུ་ཆ་ཆུང་10་རེད། རེད་བ། ད་རྩིག་པ་ལ་ཆ་ཆུང་རེ་རེ་ཡོད་ཙང་སྟོང་པ་ཆ་ཆུང་བརྒྱད་ནི་རྩིག་པ་གི་ཞེང་ཁ་བྱེད་དུས་ཆ་ཆུང་10་ཡོད་རེད། ད་རྩིག་པ་ཡར་ཐོ་ལོས་ཆ་ཆུང་13་བརྩི་དགོས་རེད། ཀ་བ་སི་ཀ་ཅན་འདི་ལ་ཆ་ཆུང་11་ལས་ཡོད་མ་རེད། འདུག་བྱས་དུས་ཁོ་གཉིས་ཆ་ཆུང་གཅིག་ཐོ་ལོས་ཡོད་རེད། འདི་འདྲས་ཡོད་རེད། ད་རྩིག་པ་དེ་འདི་ལྗིད་ཆད་སྒོ་གདུང་རེད། སྒོ་ཧར་སྒོ་མ་རེད། གསང་འདུས་ཡིན་ན་ཧར་སྒོ་རེད། ཆད་རྟགས་ཙི་ཅི་ཡོད་རེད། སྒོ་གདུང་ཟེར་མཁན་འདི་ལ་བདེན་པ་རྩིག་པ་འགྲོ་དགོས་རེད། རྩིག་པ་ཁོ་ར་བས་རྟག་ཏུ་འཁོར་དགོས་རེད། ཧར་སྒོ་ལ་རྩིག་པ་གདུང་གདུང་བཞག་བཞི་རེད། ཀ་བ་སི་ཀ་ཅན་རིང་གི་རེད། ཡར་རིང་པོ་བྱེད་ཀྱི་རེད། ཁོ་ར་འདྲ་འདྲ་བཙུགས་ཀྱི་རེད། འདི་སྒོ་གདུང་ཡིན་ཙང་འདི་སྒང་ལ་རྩིག་པ་འགྲོ་དགོས་དུས་ཆ་ཆུང་གཅིག་གི་ཐོ་ལོས་ཡོད་རེད་བ། འཕོ་འགྱུར་བ་ལ་ནི་མེ་ཡར་འགྲོ་མར་འགྲོ་བྱེད་དགོས་པ་ཡིན་ཙང་རྩིག་པ་དེ་བར་སྣང་ཙམ་ལ་བསྡད་གི་མ་གནམ་ལ་བསྡད་གི་མ་རེད་བ། གདུང་མ་གཅིག་གཏོང་དགོས་བསྡད། གདུང་མ་དེ་ལ་ཕྱི་མཐའ་ཆ་ཆུང་10་རེད། འདི་དང་མཉམ་དགོས་རེད། འདུག་སེ་གཏོང་དགོས་རེད། ས་ལོག་ནས་དྲ་ནས། So it's cut in this way. It is cut not straight, so in slightly, ནང་མཐའ་ཆ་ཆུང་8་རེད། འདི་སྟོང་པ་དེ་གི་དང་གཅིག་པ་རེད་ནི། ད་ཀ་སི་ཀ་ཅན་གོ་ལ་བཞག་བཞག་དེ། ད་ད་ད་རིག་ཡོད་ནི། ཆ་ཆུང་། ད་འདི་11་བྱས། འདི་གི་གདུང་མ་ལ་ཆ་ཆུང་1་བྱས། འདི་འདྲའི་ཡོད་ད་དོ། So now it looks something like this in actual mandala. དེ་ཡོད་དུས་ད་འདི་ནས་རྩིག་པ་ཆ་ཆུང་1་རྒྱག་གི་རེད། ཡང་ཡི་རྩིག་པ་རིམ་པ་ང་ཀ་སེ་མ་ཅང་རྩིག་པ་རིམ་པ་གཅིག་བྲིས་འགྲོ་གི་རེད། ཨ་ནི་རྩིག་པ་ཆ་ཆུང་13་ད་དེ་ག་སྙོམས་ཡོང་བ་རེད། ད་རྩིག་པ་ཆ་ཆུང་13་དེ་ཁོས་སྙོམས་ཡག་པོ་ཅིག་རེད་ཚར་དུས། ཕ་གུ་རེད། ཕ་གུ་གཏོང་དགོས་རེད། ཕ་གུ་ཟེར་མཁན་དེ་འདི་གོང་ལ་ཐག་རིང་ཐག་ལེན་གཏོང་དགོས་རེད། རྩིག་པ་ག་ཡོད་ལ་ཕ་གུ། ཕ་གུ་ཟེར་ཡག་དེ་ང་ཚོ་ཁང་པ་ཐོག་ཁ་གི་ཁ་ཕྱིར་སྤེན་པའི་གི་ཚོད་དེ་ཆ་ཆུང་ཕྱེད་ཀ་ཅིག་ཕར་ལྷག་དགོས་རེད། ཕྱི་ལོགས་ཕར་ལྷག་དགོས་རེད། ནང་མཐའ་གཅིག་པ་རེད། རྩིག་པ་དང་འདྲ་འདྲ་རེད། ཡར་མར་མཐུར་ལུས་དེ་ཆ་ཆུང་1་རེད། ལོ། མཐུར་ལུས། ཕ་གུ། ལོ། ད་འདི་རྩིག་པ་ཞེང་ཁ་ཆ་ཆུང་1་ལ་ཕ་གུ་ཐོག་སླེབས་འོང་དུས་ཕ་གུ་ནང་ཞེང་ཁ་ཆ་ཐང་2་བྱེད་ཀྱི་རེད་བ། ནང་མཐའ་རྩིག་པ་དང་མཉམ་དགོས་རེད། ཆ་ཆུང་ཕྱེད་ཀ་ཅིག་ཕར་ལྷག་དགོས་རེད། ལྕགས་རི་འདྲ་པོ་ཅིག་ཕར་ལྷག་ཐོག་ཁ་ལ། ང་ཚོ་བོད་ལ་ཡིན་ན་སྤེན་པས་བརྒྱབ་དུས་ཚུར་བསྐུངས་བཞག་པ་རེད། དེ་གཙུག་ལག་གཞལ་ཡས་ཁང་གི་སྤེན་པས་དེ་ཕར་ཐོན་དགོས་རེད། ཕ་གུ་དེ་ལ་ཁ་ཕྱིར་ཟེར་གི་རེད་ཡང་། ཁ་ཕྱིར། སོ། ཁ་ཕྱིར་ཟེར་ཡ་དེ་གང་དང་གང་ཡིན་ནའི་ཕར་ལྷག་དགོས་ཡ་ཞིག་རེད། སྟེང་ཡིན་ནའི་སྟེང་ཁ་དེ་ཕར་འདུག་ཕར་ལྷག་དེ་ཡོད་རེད། ཨ་ནི། སྦྱིན་སྲེག་གི་ཐབ་ཡིན་ནའི་ཐབ་ཡར་རྩིག་པ་ལོང་ཚར་དུས་ཁ་ཕྱིར་ཕར་རྒྱབ་ལོགས་ནས་ལྕགས་རི་ཕྱི་ལ་གཏོང་དགོས་རེད། ང་རང་ཚོའི་ཁ་ཕྱིར་ཟེར་འབྲིང་གི་ཚོད་དེ་རེད། ཁ་འབྲིང་། དུག་ལོག་ཅིག་ཡིན་ནའི་གོས་ལོག་ལ་འབྲིང་གཏོང་ཡོང་དུས་འབྲིང་དེ་འདྲའི་རིལ་བུ་ཞིག་གཏོང་ཡོང་དུས། འབྲིང་དེ་ཁོ་རང་ལས་ཏོག་ཙམ་ཕར་འདུག་བྱས་ན་བུམ་པ་འདྲ་ཅིག་ཡོད་རེད། འདི་ཕར་ལྷག་དེ་ངེས་ཅིག་ཡོད་རེད་མ་གཏོགས་འབྲིང་ནང་ལོགས་གཏོང་གོས་ལོག་ཕྱི་ལོགས་བཞག་གི་མ་རེད། ད་ཕ་གུ་ཟེར་ཡ་དེ་ཕ་ཁ་ཕྱིར་དམར་པོ་རེད་འདི། And that ཁ་ཕྱིར་དམར་པོ་རེད་པ། དམར་པོ། No, no, so this is in sort of in red color. This, དཔའ་བོ་གཅིག་པ་ལ་སེར་པོ་རེད། ད་ངས་མཇུག་མ་དཔའ་བོ་གཅིག་པ་ཁྲིད་ཞུ་རང་བཤད་མི་དགོས་ལེ་བྱས་ཏེ་ཡོད། བོད་ཀྱི་གཙུག་ལག་ཁང་ཚོ་ལ་ཁ་ཕྱིར་དེ་སྤེན་པས་ནང་ལོགས་ཚུར་འཐེན་བཞག་ཡོད་རེད། དེ་མ་འཐེན་རང་འཐེན་ལ་སྤེན་པས་རྒྱག་ཡག་རྒྱུ་ཆ་དེ་ཤིང་བཞི་བཞི་པེ་ནེ་གཏུབ་ནས་རྒྱག་དགོས་རེད། འདྲ་རྒྱག་དགོས་རེད། ཅང་ཁོ་ཕར་བཏོན་བཞག་ན་འཛག་འགྲོ་གི་དེ་མ་ཨ་ནི་ཚུར་ཙེ་བསྐུངས་བཞག་དུས་བརྟན་པོ་ཡོད་རེད། འོ་ཡ། ད་འདི་གོ་རོ་རོ་ལ་གཏོང་དུས་སྤེན་པས་དམར་པོ་དེ་ད་འདི་ལ་ཁྲ་རྒྱག་དགོས་རེད། ཁྲ་ཟུར་གསུམ་གྲུ་བཞི། སྒོར་སྒོར། སྣ་མིན་སྣ་ཚོགས་རིན་པོ་ཆེ་འདྲ་བའི་རིན་པོ་ཆེ་འདྲ་མི་འདྲ་གི་རྒྱག་དགོས་རེད། རིན་པོ་ཆེ་གྲུ་བཞི་དང་ཟུར་གསུམ་ལ་སོགས་པས་སྤྲས་པ་ཟེར་ཡོད་རེད། དཔེ་ཆ་རྒྱས་པ་ཚོ་ན་འདི་ན་ཡོད་མ་རེད། རིན་པོ་ཆེ་སྣ་ཚོགས་ཀྱིས་མཛེས་པར་བྱས་པའི་རིན་པོ་ཆེའི་ཕ་གུས་བསྐོར་བ་ཟེར། སྣ་ཚོགས་ཀྱིས་མཛེས་པར་བྱས་རིན་པོ་ཆེ་སྣ་ཚོགས་ཀྱིས་འདི་ལ་མཛེས་པར་བྱས་པའི་ཕ་གུ་ཅེས་པ་རེད། དེ་ཡིས་བསྐོར་བ་ཟེར་བྱས་འདུག་སེ་བསྐོར། རྩིག་པ་དེ་ལ་དཀར་སེར་དམར་ལྗང་སྔོ་ཟེར་གྱི་རྩིག་པ་ལྔ་སྦྲགས་རེད་ཟིན་པ། རྩིག་པ་རིམ་པ་ལྔ། དཀར་སེར་དམར་ལྗང་སྔོ། ཕྱི་ལོགས་དཀར་པོ་ནང་ལོགས་སྔོན་པོ། རྩིག་པ་ལྔ་པོ་རེ་རེ་གི་ཞེང་ཁ་ལ། འདི་རེད། ཆ་ཆུང་1་གི་ལྔ་ཆ་ཙམ་ཡོད་རེད། ཆ་ཆུང་། སོར་བཞི་ལྷག་ཙམ་ལྷག་ཙམ་ཡོད་རེད། དེ་རྗེས་དེ་ཚུར་བརྡུང་ཡོང་དུས་ཨ་ནི་ཞེང་ཁ་ཆ་ཆུང་1་ཏག་ཏག་ཁྲོ་གང་ཡོད་རེད། རྩིག་པ་རྩིག་ཤང་། ད་འགྲིག་སོང་ང་། ད་རྩིག་པའི་ཞེང་ཁ་དེ་ཆ་ཆུང་1་བྱས། ཕ་གུ་དེ་ཆ་ཆུང་ཕྱེད་ཐང་། ཆ་ཆུང་ཕྱེད་ཐང་གཉིས་བྱས་ཕར་ལྷག་བཅུག་ཕ་གུ་དེ་ད་དཔེ་ཆ་དང་འདྲ་སྤྲོད། དཀར་སེར་དམར་ལྗང་སྔོའི་རྩིག་པ་ལྔ་དང་ལྡན་པ་བྱས། འོ་དེ་འགྲིག་སོང་ང་། ལྔ་དང་ལྡན་པ་བྱས། རྩིག་པའི་སྟེང་ན་ཟེར་འདི་ཐོག་ལ་ཟེར། རྩིག་པའི་སྟེང་ལ། རྩིག་པའི་སྟེང་ན། On top of the wall. རིན་པོ་ཆེ་སྣ་ཚོགས་པས་མཛེས་པར་བྱས་པའི་ཕ་གུས་བསྐོར་བ། རིན་པོ་ཆེ་སྣ་ཚོགས་པས་མཛེས་པར་བྱས་པའི་རིན་པོ་ཆེའི་ཕ་གུས་བསྐོར་བ། རིན་པོ་ཆེ་སྣ་ཚོགས་མཛེས་ལུགས་དེ་འདི་འདི་པ་ཁྲ་རྒྱག་བཞག་པ་དེ་རེད། ཁྲ་རྒྱག་སྟངས་དེ་ལ་ཡག་པོ་རྒྱག་མཁན་ཚོ་གིས་དཀྱིལ་དེ་གྲུ་བཞི་གཅིག་བརྒྱབ། ནར་ནར་གཅིག་དེའི་ཟུར་ལ་སྒོར་སྒོར་གཉིས་བརྒྱབ། དེའི་ཟུར་ལ་གྲུ་གསུམ་གཉིས། རྩིག་ཕར་ལོག་དེ་བ་བརྒྱབ་བཞག་དེ་སྙིང་རྗེ་པོ་ཡོད་རེད། Very nice. ད་འདི་ནི་པ་ཁྲ་རྒྱབ་ཁྲ་རྒྱབ་ཁྲ་རྒྱབ་སྐོར་རོགས་བྱས་ནས་ཕ་གུས་བསྐོར་བ་ཟེར་བྱས། ད་ཕ་གུ་དེ་ལས་ཆགས་ཚེ་ཆ་ཆུང་ཕྱེད་ཐང་གཉིས་ཡོད་རེད། ཞེང་ཁ། ཡོད་རེད་བ། ཚུར་རྩིག་པ་དང་མཉམ་དགོས་རེད། ཕར་རྩིག་པ་ཕྱེད་ཐང་ཕར་ལྷག་དེ་ཡོད་རེད། ད་དེའི་ཐོག་ལ་གསེར་གྱི་སྐེ་རགས་བཀལ་ལུགས་དེ་སྐྱ་ཟིན་པོ་ཡོད་རེད། གལ་ཡོད་མ་རེད། ད་ཆུང་ཆུང་ཅིག་མ་གཏོགས་གསེར་གྱི་སྐེ་རགས་དེ་ལ་རིན་པོ་ཆེ་བདུན་བརྩེགས་བདུན་བརྩེགས་རེད། རྩིས་པ་རྩིས་ཤང་དེ་ག་འདྲའི་འདྲ་པོ་ཅིག་ག་འདུག་ཆུང་ཆུང་འདི་སྐོར་ལ་བཤད་ཐུབ་ཀྱི་མ་རེད་བ། རྩིས་པ་རྩིས་ཤང་དེ་ག་ཚོད་ཅིག་ཡོད་ན། འདི་ག་ཚོད་བཤད་ན་ཨོ་ཙི་མེད་འགྲོ། ཕ་གི་བཤད་གི། འདུག་ཅིག་གི། ཡ་འདུག་བཞག་ཐོང་ན། དེ་ཡོད་ཤུ། ད་ངས་དཔེ་ཆ་ངོ་དཔེ་ཆ་ག་ཡོད། གྲི་དང་གཞུ་དང་། ཀ་བ་དང་གཞུ་མཆོག་འདི་གཞུ་མཆོག་མ་དང་དེ་ཚོ་ལ་རྩ་ཁ་རྩ་སྟངས་ཅིག་ཡོད་རེད། གྲི་ཆེ་གཞུ་ཆུང་ནང་། གསེར་གྱི་སྐེ་རགས་བཞི་བརྩེགས་པའི་སྟེང་ན་རིན་པོ་ཆེ་རེ་རེ་བཞིན་ལ་ཆ་ཕྲན་གཅིག་གམ། གཉིས་རེ་ཡོད་པ། རིན་པོ་ཆེ་བདུན་དང་ལྡན་པ་ས། འོག་ཏུ་འདས་རྗེས་རྡོ་ཡི་སྙིང་པོ། ཁ་དོག་སྨུག་པོ་ས། རྡོ་ཡི་སྙིང་པོ་ས། ད་ཉིས་སྒྲིག་བྱས་ནས་འདས་གཅིག་བཙུགས་འདས་གཅིག་བཙུགས་ཡ། ཆུང་ཆུང་གཅིག་རྡོ་སྨུག་པོ་ཟེར་རྡོ་ཡི་སྙིང་པོ་རྡོ་སྨུག་པོ་ཟེར་རྡོ་རྗེ་ཕ་ལམ་རེད། ཡིན་ནའི་ཁ་དོག་དམར་པོ་རེད། དམར་ནག་རེད། རྡོ་སྨུག་པོ་རེ་རེ་བཙུགས་གྲུ་བཞི་རུ་གཅིག་ག་གི་ལ་གསེར་གྱི་སྐེ་རགས་ཟེར་རོ། གསེར་གྱི་སྐེ་རགས་རོ། ད་གསེར་གྱི་སྐེ་རགས་ཀྱི་ཡ་བཀྱག་ངེས། དེ་གསེར། ཕར་གཏོང་ཚུར་གཏོང་ཡ་བཀྱག་དགོས་རེད་པ། མ་རེད། ད་ཀ་བ་ཕྱི་ནང་དུ་བསྒྲིགས་ཡོང་ན། ཀ་བ་གཅིག་འདིར་བཙུགས་གཅིག་འདིར་བཙུགས། རྡོ་སྨུག་པོའི་ཀ་བ། There will be two. བརྩེགས་པ་འདུག་སེ་ཡིན་པའི་ཁུལ་བྱས། འདིར་བཙུགས་འདིར་བཙུགས། There will be two short pillars, one on this side and one on the other side. ད་ལྟ་འདི་གང་རེད་བ། འདི་ཕ་ལམ་འདི་གང་འདི། རྩིག་པའི་སྒང་ལ་རེད་བ་ད། ཕ་གུ་སྒང་ལ་འཁེལ་གི་རེད་བ། སྤེན་པའི་རྒྱབ་ཚར་རེད་བ། དེའི་སྒང་ལ་འཁེལ་གི་རེད་བ། དེའི་སྒང་ལ་ད་རྩིག་པ་ཞིང་ཁ་ཆེ་རུ་ཕྱིན་པ་རེད། རྩིག་པ་ཆ་ཆུང་ཕྱེད་ཐང་གཉིས་ཡོད་རེད། དེ་ཡིན་ཙང་འདིའི་ཀ་བ་གཅིག་བཙུགས་འདིའི་ཀ་བ་འདིའི་ཀ་བ་འདིའི་ཀ་བ་གཅིག་བཙུགས་འདུག་ཟེར་འགྲོ་མཚམས་མཚམས་ལ་ད་གྲངས་ཀ་གང་ཡང་ཡོད་མ་རེད། གང་མཛེས་མཛེས་རེད། དེ་སྟེང་ལ། རྐང་མགོ་ལ་གྲི་ཟེར་མཁན་གྲུ་བཞི་བཞག་ཡོང་བ། གྲི་ལའང་ལའང་དེ་ལ་གྲི་ཟེར་གི་རེད། ཀ་བ་རྩི་དེ་ཉག་ཙི་བྱས་ནས། ཨ་ནི། གྲུ་བཞི་ཆུ་བཟུང་བསྡད་མི་འདུག་གྲི། དེ་སྒང་ལ། གྲི་གཅིག་དགོས་རེད། This one said that the ཀ་བ་ལ་གྲངས་ཀ་ཟེར་མེད་རེད་བ། ཀ་བ་ལ་གྲངས་ཀ་ཟེར་ཡོད་མ་རེད་བ། ཀ་བ། ཀ་བ་འདི་ནི་རྩིག་པ་ཁོ་བ་ཐག་ག་ཚད་དགོས་དགོས་བཟོ་རྒྱུ་རེད། ཀ་བ་གཅིག་ཀ་བ་མགོ་ལ་གྲི། མུ་ཏིག་དམར་པོའི་གྲི་རེ་རེ། ད་མུ་ཏིག་དམར་པོ་ཡོད་རེད་དེ་འདི་པ་མི་འདུག་བ། མ་རེད། མུ་ཏིག་དཀར་པོ་མ་གཏོགས་མུ་ཏིག་དམར་པོ་མི་འདུག་བ། མཐོང་མ་བྱུང་། རྒྱ་གར་ལ་ཡོད་དེ། Pearls. He only said, actually, there should be red pearls also. སྔས་མ་རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་བཞུགས་དུས་མུ་ཏིག་དམར་པོ་ཡོད་རེད་ཟེར་ཙང་། ཚ་རོང་སྤྱན་གསལ་ནག་ཁང་གིས་ཁས་ཚ་ཚ་མུ་ཏིག་ཉོ་ག་ཕྱིན་པ་རེད། མུ་ཏིག་དམར་པོ་ཕ་ལམ་བྲེ་གང་ཙམ་ཞིག་བསྟན་ག་ཚད་ཉོ་ག་ཟེར་གི་ས། གོང་ག་འདྲ་རེད་ཟེར་གོང་ཕུ་རེད་ཟེར། དེ་ཉོ་ཐུབ་ཡ་མི་འདུག་ཟེར། ཨ་ནི་འདྲ་ཆག་ཆག་རེད་བྱས། གཉིས་ཉོ་གི་ཡིན་བྱས་རྡོག་པོ་གཉིས། ཚོང་ཁང་ཧ་ལས་ད་གཉིས་ག་རེ་ཅི་བྱ་ཟེར་གི་ས། གཉིས་ང་ཚོ་རྒྱན་ཆ་བཏགས་ཡ་ཕན་ཐོགས་གི་མ་རེད། གླུད་གཏོང་གླུད་རྫས་བྱེད་གི་ཡིན་ཟེར་འདྲ་ཆག་ཆག་བཤད་པ་རེད། གཉིས་ཉོ་ཡོང་པ་རེད། ད་ཚ་རོང་གི་ཇོ་མོ་མུ་ཏིག་དམར་པོ་ཁྲི་ལྔ། མུ་ཏིག་དམར་པོ་ཡིན་པའི་སྐད་ཆ་རེད། ཁྲི་ལྔ་པའི་སྐོར་ལྔ་ཁོག་ལ་གཅིག་ཁྱེར་ནས་སྐུ་མདུན་འདི་ལ་སྔོན་མ་ཚོགས་པའི་ཞུ་དུས་ཕུལ་ཡོད་རེད། བྱས་ཙང་དེ་འདྲ་བཤད་སྤྲོས་མ་ཚོགས་ང་ཚོས་མཐོང་མ་རེད། ད་མུ་ཏིག་དམར་པོའི་ཀ་གཉིས་ཐོག་ལ་གྲི་རེ་རེ་བཙུགས་ཚར་དེ་དེ་སྒང་ལ་ཡང་གཞུ་གཏོང་དགོས་རེད། ཀ་མགོ་ལ་གཞུ་ཐུང་ཐུང་ཞིག་འོང་འདུག་མ་འོ་དེ་དེ་ཡི་ཚབ་ཏུ་གཞུ་དེ་གཞུ་ཐུང་གཉིས་ནི་རེས་ཁྲེ་ཁྲེ་གཏོང་དགོས། ད་ནི་ཉིས་སྒྲིག་ཡིན་པའི་དབང་དུ་གཏོང་ནོ་འདུག་སེ་གཏོང་། གཞུ་དེ་སྤོག་གི་གཞུ་བྱས་རེད། སྤོག་སྤོག་ནོ། སྤོག་ཟེར་རིན་པོ་ཆེ་ངས་ངོ་ཤེས་གི་མེད། སྤོག་ཟེར་དེ་འགའ་ཤས་ཀྱིས་གཡུ་རྙིང་མ་རྙིང་མ་ཡག་ག་དེ་རེད་ཟེར་གི་འདུག And someone say that, གསེར་དངུལ་མུ་ཏིག་གྱུར་དཀར་ས། Someone say that it is a very old, sort of very old type of turquoise. ཀི་ཀི་རུ་པདྨ་རཱ་ག་ནས་རྡོ་རྗེ་ཕ་ལམ་བཻ་ཌཱུརྱ་ཨིནྡྲ་ནཱི་ལ་ཀི་ཀི་རུ་པདྨ་རཱ་ག་ནས་དང་སྤོག་ཟེར་འདུག་བ། དེ་བདུན་པོ་དེ་ཡང་ཡོང་གི་དེ་ད་ཕལ་ཆེར་གཡུ་རྙིང་པ་མེད་འགྲོ། ད་འདི་རེད། གཞུ་དེ་སྤོག་རེད། སྤོག་གི་གཞུ་དང་། གཞུ་དེ་གི་སྣེ་མོ་གཉིས་ལ་ཡ་ཡང་ཤེལ་གྱི་ཀ་རེ་བཙུགས་རེད། ཤེལ་གྱི་ཀ་ཆུང་རེ་རེ། ཤེལ་གྱི་ཀ་ཟེར་ཤེལ་དེ་ང་ཚོ་འདི་པ་ཤེལ་སྒོ་བེད་སྤྱོད་གཏོང་བ་ཤེལ་སྒོ་འདི་རེད། བཅོས་མ་དེ་མ་རེད། མོན་ཤེལ་རེད། རིན་པོ་ཆེ་མོན་ཤེལ་ནོར་བུ་རེད། འདི་པ་ཡོད་མ་རེད། ད་ཤེལ་གྱི་ཀ་ཆུང་འདི་རེ་བཙུགས་འདི་རེ་བཙུགས་འདི་རེ་བཙུགས་གཞུ་དེ་རྩེ་ལ་གཉིས་གཉིས་བྱས་ཏེ་བཞི་རེ་འགྲོ་རེད་བ། ད་ཤེལ་གྱི་ཀ་རེ་རེ་མགོ་ལ་ཡང་གྲི་རེ་རེ་བཞག་དགོས་རེད། Crystal ང་ཚོ་ཀ་ཚོ་མགོ་ལ་ཡོང་བ་སྐེ་ཉག་ཙི་བྱས་ནས་གྲུ་བཞི་བཅུ་སོ་བཞག་དེ་གྲི་རེད། ད་གྲི་རེ་རེ་བྱས་གྲི་དེ་བཻ་ཌཱུརྱ་རེད། ད་གྲི་རེ་རེ་བྱས་ཀ་ནི་གཞུ་དེའི་སྣེ་མོ་གཉིས་ལ་གཉིས་བྱས་འདིའི་གཉིས་བྱས་གྲི་བཞི་རེད་སོང་བ། གྲི་རེ་རེ་སྟེང་དུ་ཡང་དངུལ་གྱི་གཞུ། དངུལ་གྱི་གཞུ་རེ་རེ་ཕར་མ་གཏོང་བ་བྱས་གྲི་འདི་སྒང་ལ་གཅིག་བཞག་འདིའི་གཅིག་བཞག་འདིའི་གཅིག་བཞག་འདིའི་ On top of གཞུང་ལ་ཡར་གཏོང་དགོས་རེད། ད་དེ་ག་ཚད་རེད་སོང་སྟོན་དང་། So now let's count. རྡོ་སྨུག་པོའི་ཀ་བྱས། མུ་ཏིག་དམར་པོའི་གྲི་བྱས། དེ་ནས་ག་རེ་རེད། དེ་ནས། རྡོ་ཡི་སྙིང་པོ་ཁ་དོག་སྨུག་པོ་གི་ཀ་བ་བྱས། རྡོ་ཡི་སྙིང་པོ་ཟེར་ཡ་དེ་ཕ་ལམ་རེད། Now, གཅིག་བྱས། First we have these diamond pillars. མུ་ཏིག་དམར་པོའི་གྲི་བྱས། And with this square thing out of red pearl. སྤུག་གི་གཞུ་བྱས། And then on top of that we have that, ཤེལ་གྱི་ཀ་ཆུང་བྱས། The bow out of old turquoise. མི་འགྲོ་ཡ་ཡི་གྲི་བྱས། On top of that, དངུལ་གྱི་གཞུ་བྱས། On top of that, the bows out of silver. ད་དེ་ཚོ་གསེར་སྐས་ཅིག་བཀྲམ། གསེར་ཁོ་རང་བརྩིས་པའི་བདུན་རེད་སོང་བ། རིན་པོ་ཆེ་བདུན་གསེར་གྱི་སྐེ་རགས། གསེར་གྱི་སྐེ་རགས་ལའང་། So གསེར་སྐེ་རགས་པའི་ཞེང་ཁ་ཁོ་རང་རང་དགོས་རེད། གསེར་སྲབ་པོ་སྦྲང་ཤོག་དེ་ཐུག་ཕར་བཀྲམ་ཤོག་ཅིག་རེད་འདུག་ཟེར་ཏེ། So ད་རྩིས་པ་ཁོ་རང་ག་པར་འགྲོ་འགྲོ་ལ་སྐོར་སྐོར་གཏོང་རྒྱུ་རེད། ད་པ་རུ་དེ་རིན་པོ་ཆེ་དྲུག་ཡ་བཙགས་བཞག་རེད། ཕར་ཕར་བརྩིགས་ཚུར་ཚུར་བརྩིགས་བྱས་ཙང་ཁྲ་སིང་སིང་ཡོད་རེད། ཨི་ཁུང་འགྲོ། ཐུ་ལོས་བྱས་ན་ཐོ་གང་མ་ཐུབ་ཡོད་མ་རེད། རྩིག་པའི་སྒང་ལ་ཨི་ཁུང་ཁྲ་སིང་སིང་བཟོ་ནས་དུག་སྦྲང་འཛུལ་ས་འདྲ་ཅིག་བཟོ་ཡིན་མི་འདྲ། དེ་ཡོད་རེད། དུག་སྦྲང་ཡོང་ས་འདྲ་ཅིག་ So a lot of, actually a lot of holes. ཁ་ཤས་ཀྱིས་ཟེར་ན་འདི་ཟེར་ཡོང་། ད་གཞལ་ཡས་ཁང་ལ་ད་དགོས་ཡ་ཡོད་མ་རེད་དེ། ང་རང་ཚོའི་ཁང་པ་ལ་མཚོན་ན། སད་མདའ་ཡོང་ས་སྒེའུ་ཁུང་མེད་པ་ཡིན་ཙང་སད་མདའ་ཡོང་གི་རེད་ས། རེད་དེ་སད་མདའ་ཡོང་གི་མ་རེད། ང་རང་ཚོ་ས་རྡོ་གི་བཟོ་བ་ཡིན་ན་སད་མདའ་མི་ཡོང་ཡ་རེད། ཁོ་ཐོ་གང་ལས་མེད་པ་རྩིག་ཤང་ཁྲུ་བྱེད་སྟངས་གཉིས་ཡོད་རེད། དེ་ཁྲ་སིང་སིང་དེ་ནི་སད་མདའ་ཞྭ་ལ་ཐུག་ལ་བོ་ཐུབ་གི་མ་རེད་པ། ཡང་འགའ་ཤས་ཀྱིས་ཟེར་ན་རླུང་འགྲོ་རེད། གཞལ་ཡས་ཁང་ནང་ལོགས་ལ་སྒེའུ་ཁུང་མེད་ཙང་རླུང་འགྲོ་ས། ད་སྔས་མའི་ང་རང་ཚོ་ཁང་པ་འོག་ཁང་འདྲ་པོ་དང་འོག་ཁང་པ་སྒེའུ་ཁུང་མེད་པའི་འོག་ཁང་སོགས་ལ་དེ་ས་གི་བབ་གི་བ་ཚ་ཡོང་གི་ཡོད་ཙང་རླུང་འགྲོ་སྒེའུ་ཁུང་ཆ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 ུང་སྟོན་གི་ཡོད་རེད། ད་དེའི་མཚོན་དོན་འདྲ་ཡིན་འགྲོ་མ་གཏོགས་གཞན་གཞལ་ཡས་ཁང་ནང་རླུང་ཕར་འགྲོ་གི་ཡང་ཡོད་མ་རེད། ཚུར་ཡོང་གི་ཡང་ཡོད་མ་རེད། ཡིན་ནའི་མ་གཞི་དེ་འདྲ་ཞིག་རེད། ད་གསེར་སྐས་གཅིག་རེད་སོང་བ། གསེར་གྱི་སྐེ་རགས་དེ་ཏོག་ཙམ་བློ་ལ་འཆར་དུས་བརྟན་པ་འདྲ་ཞིག་རེད། ཡང་འཕྲལ་འཕྲལ་འགྲིག་རྒྱུ་བྱས་གསེར་ཀ་གཅིག་ལས་མེད་པ་བྱས། དོ་འོག་ལ་ཀ་བ་གཅིག་མུ་ཏིག་མ་དེ་རྡོ་སྨུག་པོའི་ཀ་བ་གཅིག་བྱས། ཨ་ནི་གཞུ་འདུག་སེ་གཏོང་། ཀ་འདུག་སེ་བཙུགས། ཡང་དེ་རྩེ་ལ་འདྲེས་སེ་གཏོང་། དེ་སྒང་ལ་གཉིས་བཙུགས། གསེར་གྱི་སྐེ་ཡ་གཅིག་ཡོད་རེད་དེ། མི་གི་གཅིག་ལས་མེད་ཙང་རིང་ནི་མོ་སང་སང་གི་གཡམ་ལ་ཟབ་པོ་ཆེ་བ་རེད་དེ། ཡིན་ནའི་ཁོ་གཙུག་ལག་ཁང་ཡིན། གཞལ་ཡས་ཁང་ཡིན་ཙང་དེ་ཡེ་ཤེས་ཀྱི་རང་སྣང་གི་རེད། གང་བདེ་བདེ་ཡིན་གི་རེད། ད་ཟུར་དུ་གཏོང་ཡག་དེ་རྩིག་པ་རྩིག་ཟུར་ཡོད་རེད་བ། རྩིག་ཟུར་འདི་འདྲ་ཅིག་ཡོད་རེད་དང་། The corners of the now རྩིག་པ་རྩིག་ཟུར་འདུག་སེ་འགྲོ་གི་རེད་བ། ཕར་རྩིག་ཟུར་འགྲོ་དུས་འདི་འདྲའི་གཏོང་ད་དེ་ཆོག་རེད་དེ། ད་ཟུར་དུ་ག་འདྲས་གཏོང་དགོས་རེད་ཡ། ཟུར་དུ་གཏོང་ལུགས་དེ། འདི་རེད་བ། རྩིག་པ་ཞེང་ཁ་ཕར་བྱས་འདུག་སེ་འགྲོ་དགོས་ཡིན་ཙང་ད་འདི་ནས་འདུག་སེ་གཏོང་དགོས་རེད་བ། གཏོང་དགོས་དུས་དེ་གོ་སོང་འདི་འདི་ཟུར་དེ་ཀ་བ་འདི་ཞིག་བཙུགས་འདི་ཞིག་བཙུགས་རྒྱུ་རེད། So ཟུར་གདུང་འདུག་སེ་བཙུགས་རྒྱུ་རེད། So here, ཟུར་ཀ་བ་ལ་ག་གི་སོང་ན། ད་འདི། ངས་འགོ་ཚུགས་མ་ཚུགས་རེད། རྡོ་སྨུག་པོའི་ཀ་བ་འདི་བཙུགས་འདི་འདི་བཙུགས་ཡག་གི་ཚབ་དེ་འདི་བཙུགས་འདི་བཙུགས་ཟུར་དེ་ནང་གི་རྟ་མགོ་འདི་རེད་བ། རྩིག་པ་འདུག་སེ་ཡོད་རེད་བ། དེ་ཙང་འདི་བཙུགས་འདི་བཙུགས། དེའི་སྒང་ལ་གཞུ་གཏོང་དགོས་ཀྱི་ཡོད་པ་ཡང་གཞུ། On top of that comes this bow. གཞུ་གཅིག་མགོ་ལ་ཤེལ་གྱི་ཀ་ཆུང་ཡོད་མཁན་ཅིག་གཏོང་དགོས་ཀྱི་ཡོད་པ། ད་ཟུར་ལ་བཙུགས་དང་ཀ་འདུག་སེ་གཏོང་བཞག་ན་གཞུ་སྣེ་མོ་ལྷག་ཡོང་གི་རེད། If you put the bow like that, then the two edges will stretch out. འདུག་སེ་གཏོང་ནས་མ་འདི་འདི་ལྷག་སྡོད་ཀྱི་རེད། བྱས་ཙང་གཞུ་དེ། The way to place the bow on top of those pillars. གཞུ་ཅོག་ཟེར་མཁན་གཏོང་དགོས། གཞུ་ཅོག་ཅོག་ནི་འདྲས་གཏོང་དགོས། This one is making the shape or the form of the bow. གཞུ་ཐུང་བ་དེ་ནི་འདྲས་ཅིག་གི་ཅོག་ཅོག་ཞིག་བཟོ། Something like that. It's sort of being bent. འདི་གང་འདུག་སེ་ཡག་ཡང་ཚུར་ཕར་ཡག་པོ་ཡོད་རེད། འདི་བཞག་ཡ་དེ་འདི་གྲུ་གསུམ་ཡིན་ཙང་འདི་བཞག་ད་དེ་ཐད་ལ་ཤེལ་གྱི་ཀ་ཆུང་གཉིས་གཉིས་བཙུགས་ཡ་དེ་འདིའི་ཀ་ཆུང་བཙུགས་འདིའི་བཙུགས་གསུམ་གྱི་མཐུད་འགྲོ། On the edge of that bow, then got this crystal pillar. On two edges. དེ་སྒང་ལ་ཡང་གཞུ་རིང་གཅིག་གཏོང་དགོས་རེད། On top of that. ཤེལ་ཀ་ཆུང་མགོ་ལ་ཡ་མི་འགྲོ་ཡ་ཡི་མི་འགྲོ་ཡ་གི་གྲི་བྱས། མི་འགྲོ་ཡ་གི་གྲི་སྒང་ལ་འདི་གཏོང་དགོས་རེད། དངུལ་གྱི་གཞུ་ཞིག་གཏོང་དགོས་ཡོད། On top of that comes this tray, this square thing out of lapis lazuli. དངུལ་གྱི་གཞུ་དེ་ཡང་མི་འགྲོ་ཡ་གི་གྲི་སྒང་དེ་ཡང་འདི་འདྲས་གཏོང་རྒྱུ་རེད། ནི་འདྲའི་གཏོང་རྒྱུ་རེད། ནི་འདྲའི། དེ་གཞུ་ལྕོག་མ་རེད་བ། གཞུ་ལྕོག་རེད་བ། གཞུ་ལྕོག་རེད་བ། དེ་དངུལ་གྱི་གཞུ་དེ། གཞུ་དེ་ཅོ་ཅོ་གོ་ཅོ་ཅོ་རེད་བ། མ་གཏོགས་མཛུབ་གུ་མར་བཏང་དགོས་རེད་བ། བཻ་ཌཱུརྱ་གྲི་བྱས། དངུལ་གྱི་གཞུ་བྱས། དངུལ་གྱི་གཞུ་གི་ཐོག་ལ་ཡང་གསེར་སྐས་དེ་སླེབས་འོང་རེད། གསེར་གྱི་སྐེ་རགས་འདུག་སེ་འདུག་སེ་འགྲོ་བཞག་གི་རེད། གསེར་གྱི་སྐེ་རགས་འོག་ལ་ཏག་ཏག་On top of that, on top of that, ད་འགྲིག་སོང་བ། ཟུག་གི་ད་དེ་ལས་ཉིས་སྒྲིག་དང་གཅིག་སྒྲིག་བྱས་གཏོང་ལུགས་གཉིས་ཡོད་རེད། ད་དེ་འགྲིག་པ་བྱས་ཡ་མང་པོ་མང་པོ་བཤད་འགའ་བྱས་ད་བཤད་རྒྱུ་མང་པོ། ད་གསེར་གྱི་སྐེ་རགས་གཅིག་བཀལ་ཚར་སོང་ན་ཡང་དེ་སྒང་ལ་བཙག་དགོས་རེད། དེ་སྒང་ལ་ཡང་འདི་ཁོ་ག་རེ་ཞུ་དགོས་རེད། རྡོ་ཡི་སྙིང་པོ་ཁ་དོག་སྨུག་པོ་དེ་གི་སྐར་ཆུང་གཉིས་བཙུགས། དེ་སྒང་ལ་གཞུ་གཏོང་། ཡང་ཤེལ་སྐར་ཆུང་བཙུགས། དེའི་སྒང་ལ་བཻ་ཌཱུརྱ་གི་གྲི་གཏོང་། དེའི་སྒང་ལ་དངུལ་གྱི་གཞུ་གཏོང་། ཡང་གསེར་གྱི་སྐེ་རགས་གཅིག་ཁྲིད། So ད་ཡང་དེ་ཐོག་ལ་གཏོང་གསེར་གྱི་སྐེ་རགས་གཅིག་བྱས། དེའི་ཐོག་ལ་གཅིག་གཏོང་གསེར་གྱི་སྐེ་རགས་གཅིག། གསེར་གྱི་སྐེ་རགས་རེ་རེ་ལ་ཆ་ཆུང་གཅིག་གི་ཆ་ཆུང་ཕྱེད་ཀ་ཕྱེད་ཀ་ཡོད་རེད། བྱས་ཙང་མཐོ་གང་གང་ཡོད་རེད། གཉིས་ཡར་བརྡུང་ཡོང་། སྐེ་རགས་བཞི་བརྡུང་ཡོང་དུས་ཆ་ཆུང་གཉིས་རེད། མདུང་ཆད་དེ་ཡོད་རེད། འདི་ཅི་ཡོད་རེད། གསེར་གྱི་སྐེ་རགས་བཞི་གི་རྩ་ཁ་ལ་ཆ་ཆུང་གཉིས་ཡོད་རེད། ད་རྩིག་པའི་རྩིག་གདུང་འདི་ལ་རྩིག་པ་རྩིག་གདུང་བརྒྱད་ཡོང་གི་རེད་བ། རྩིག་གདུང་བརྒྱད། There are eight sides for the wall. འདུག་བྱས་འདིའི་རྩིག་གདུང་གཅིག། འདིའི་གཅིག། འདིའི་གཅིག། འདིའི་གཅིག་བྱས་རྩིག་གདུང་བརྒྱད། སྒོ་བཞི་ལ་རྩིག་གདུང་བརྒྱད། རྩིག་གདུང་བརྒྱད་ལ་ཀ་བ་སེར་ཀ་ཅན་བརྒྱད། རྩིག་པ་འདི་ཆ་ཆུང་13། ཀ་བ་སེར་ཀ་ཅན་རིང་ཐུང་ཆ་ཆུང་11། ཆ་ཆུང་11སྒང་ལ་ཡ་གདུང་མ་སེར་ཀ་ཅན་འདི། On top of that comes this cross beam. གདུང་མ་ཅན་སེར་ཀ་ཅན་གཏོང་། གོ་འཇོག་བ་དེ་བྱས། འདི་འདྲའི་བྱས། ད་དེ་སྒང་ལ་རྩིག་པ་ཆ་ཆུང་གཅིག་ཁྲིད། ད་རྩིག་པ་གཅིག་ཁྲིད་འོང་དུས་ཀ་བ་ཆ་ཆུང་11། གདུང་མ་གི་12། རྩིག་པ་གི་13། ཏག་ཏག་ཁོད་སྙོམས་སོང་། So now it has become of the same height. ད་ཕྱི་ལོགས་ཀ་བའི་གོ་འཇོག་ཟེར་ནི་འདྲ། སྒོ་འདྲ་གི་ནི་བར་ར་འདྲ། ཞེང་ཁ་ཆ་ཆུང་2་རེད། ཕར་ཚུར་ཆ་ཆུང་8་རེད། རྩིག་པའི་ཕྱི་མཐའ་ནས་ཆ་ཆུང་10་རེད། དེ་ནས་ཕར་ཐོན་འགྲོ་དུས་འགྲོ་ས་གི་ཡར་མར་སྟོང་པ་ཆ་ཆུང་དེ་ཆ་ཆུང་11་རེད། ག་ཡིན། འདི་གོ་འཇོག་གི་སྟོང་པ། The whole 11་སྒང་ནས་གདུང་མ་སླེབས་འོང་གི་རེད། གདུང་མའི་འོག་དེ་ཆ་ཆུང་11་རེད། ཀ་བ་གི་ཆ་ཆུང་དེ་གཅིག་པ་རེད། འོ་ཡ། ཆ་ཆུང་11་ཚང་ནི་གདུང་མ་ཡོད་རེད། གདུང་མའི་ཐོག་ལ་རྩིག་པ་ཡོད་རེད། རྩིག་པའི་སྒང་ནས་དེ་ནི་གསེར་གྱི་སྐེ་རགས་བཞི་ཡོད་རེད། གང་ག་གཅིག་པ་རེད། གསེར་གྱི། ད་རྟ་བབས་ད་རེས་བཤད་ཐུབ་ས་མ་རེད་བ། དཔེ་དཔྱད་བསྟན་ཡ་མི་འདུག་བ། ནང་། ཨ་ལི་གཞལ་ཡས་ཁང་དེ་ཡག་པོ་ཅིག་བཤད་མ་རེད། མ་རེད། ད་སྒོ་བཙུགས་རེད། སྒོ་གཞལ་ཡས་ཁང་ལ་སྒོ་ཕྱེ་དགོས་ཀྱི་རེད་བ། སྒོ་དེ། ད་རྩིག་པ་འདིའི་ཚུགས་ཡོད། སྒོ་དེ་འདིའི་བཙུགས་དགོས་རེད། འདིའི་བཙུགས་རྒྱུ་ཡོད། སྒོ་འདིའི་བཙུགས། ཕྱེ་དུས་ཕར་ཕྱེ་དགོས་རེད། ཕྱི་ལོགས་ཕྱེ། It will be opened out like this. སྒོ་གཉིས་བཙུགས་དགོས་རེད། འདིའི་ཕྱེ་དགོས་རེད། So there will be two. སྒོ་གཉིས་ཀྱི་ཡར་འཐེན་མར་འཐེན་གཡས་གཡོན་གྱི་རེ་བཞི་དགོས་རེད་བ། རེ་བཞི་དེ་ཆ་ཆུང་རེ་རེ་ཙམ་མ་གཏོགས་ཆ་ཆུང་ཙམ་མ་གཏོགས་གཏོང་རྒྱུ་ཡོད་མ་རེད། གཡས་གཡོན་ནས་ད་ང་རང་ཚོའི་མཛེས་ཚོན་པད་མ་ཆུ་ཚགས་བཀོད་རྒྱབ་ནས་གཏོང་རྒྱུ་རེད། ཡར་ལྷུང་འཐེན་པ་གཅིག་གཏོང་། སྒོ་འཐེན་པ་མེད་པ་འདུག་སེ་ཡོད་མ་རེད། འཐེན་པ་གཅིག་དགོས་རེད། ཡར་འཐེན་གཅིག་དགོས་རེད། ཡར་གྱི་འཐེན་པ་མར་གྱི་འཐེན་པ་རྩིག་པའི་མཚམས་ལ་རེད། རེད་བ། ད་སྒོ་འཐེན་པ་དེ་བཟོ་ནས་སྒོ་སྟོང་པ་དེ་ལ་སྒོ་ལྡེབས་དེ་ལ་ཆ་ཆུང་2་མ་ཟིན་ཙམ་མ་གཏོགས་ཡོང་གི་མ་རེད། སྒོ་ལྡེབས་སྒོ་སྟོང་པ་ཁོ་རང་ར་རྩིག་པ་སྟོང་པ་ཆ་ཆུང་4་རེད་བ། སྒོ་ཚད་གཅིག་རེད་བ། དེ་ཡིན་ཙང་རེ་གཉིས་གཏོང་ཚར་དུས་དེ་ཟ་ཡོང་གི་རེད། ག་གི་གཏོང་ཚར་དུས། གཡས་གཡོན་ལ་སྒོ་རེ་བཞི་གཉིས་གཏོང་དགོས་རེད་བ། བྱས་ཙང་དེ་ཚོད་དེ་ཆག་འགྲོ་གི་རེད། ཆག་འོང་དུས་སྒོ་ལྡེབས་གཉིས་པོ་དེ་ཆ་ཆུང་2་བས་རང་བསྡད་གི་མ་རེད། ཆ་ཆུང་2་མ་ཟིན་ཙམ་མ་ཟིན་བྱེད་ཀྱི་རེད། དེ་འདིར་བཙུགས། སྒོ་ཐད་དེ་རེད་བ། སྒོ་ཐད། སྒོ་ཐད་ལ་སོང་བ་རེད་བ། སྒོ་ལེབ། སྒོ་ལེབ་ནང་ལ། ཨ་ནི་འདུག་ཕར་ཕྱེ་བཞག་ཚུར་བརྒྱབ། ལ་རེད་ལ་རེད། སྒོ་ལྕགས་ནང་ལོགས་རྒྱག་རྒྱུ་རེད། ནང་ལ། ད་དཔེ་ཆ་ཀློག་རྒྱུ་མི་འདུག་ཚར་ས་མ་རེད། བཞག་ནི་དགའ། ད་འདི་རེད། ད་འདི་སྒང་ལ་ཡ། ཆ་ཆུང་16་ཡོད་ར་གང་ལྟར་ཡིན་པས། ཐོག་ཕ་གུ། རྩིག་པ་13། ཕ་གུ་ཆ་ཆུང་1། སེར་སྐས་ཆ་ཆུང་2་བཅས་16་ཏག་ཏག་ཡོད་རེད། height. གཞལ་ཡས་ཁང་ནང་ལོགས་ཀྱི་ས་ཆ་སྟོང་པ་དེ་ལ་ཆ་ཆུང་16་ཡོད་རེད། The ཕར་ཚད་16་ཚུར་ཚད་16། empty space རྩིག་པའི་མཚམས་ལ། inside. རྩིག་པའི་མཚམས་ལ། We have རྩིག་པ་ཕ་གིའི་མཚམས་ནས་འདིའི་མཚམས་བར་དུ་ཆ་ཆུང་16་འདུམ་པ་བཞི། ཆ་ཆེན་བཞི། 16. ཆ་ཆེན་བརྒྱད་ཟེར་རེད། ཆ་ཆུང་16་ག་ཚད་རེད། ཆ་ཆུང་32། ཨ་ལེ་ཆ་ཆུང་32་ལགས་སོ་དགོངས་དག་ཆ་ཆུང་32་ཟེར་དུས་ག་ལེ་ཡ་ཁྲུ་32་རེད་བ། དབུས་སུ་བརྒྱད་ཆ་ཆེ་བ་དེ་སྒོ། དེའི་བཞི་ཆ་ཆ་ཆུང་ཡིན་བྱས་པ་རེད་བ། བྱས་ཙང་སྒོ་ཚད་བརྒྱད་ཡོད་རེད་བ། ལགས་རེད་ལགས་རེད། སྒོ་ཚད་བརྒྱད་ཡོད་ས་ནས་ཡར་མར་དུ་16་ཡིན་ཙང་སྒོ་ཚད་བཞི་རེད། རྒྱ་ཆད་དཔངས་མཉམ་ཟེར་གི་རེད། རྒྱ་ཆེ་ཆུང་གི་ཕྱེད་ཀ་ཅིག་ཡར་མཐོ་ལོས་ཡོད་རེད། རྒྱ་ཕྱེད་ཀ་དང་དཔངས་མཐོ་ལོས་མཉམ་དུ་ཡོད་རེད། རྒྱ་ཆེ། ཡར་མར་ག་ཚད་ག་ཚད། ཡར་མར་མཐོ་དམན། 16་ཡིན་པ་བ་ཚིག་ད་ལྟ། ལགས་དགོངས་དག་ལགས། 16་སོང་བ་དེ་རྦད་དེ་མི་ནས་ཡི་གེ་ཐོག་པ་དེ་རེད་བ། 32་ཡོད་རེད་བ། ལགས་རེད་ལགས་རེད། ལགས། So we have the height. ཕར་ཚུར་བྱས་ན་32་ཡོད་རེད་བ། རྩིག་པ་ནས་རྩིག་པ་བར་དུ། ལགས་རེད་ལགས་རེད་ལགས། We have བྱས་ཙང་32་ཕྱེད་ཀ་16་རེད་བ། ལགས། རྒྱ་ཆེ་ཆུང་གི་ཕྱེད་ཀ་དེ་དཔངས་མཐོ་ལོས་ཡོད་རེད། ལགས། འགྲིག་སོང་ཨ། ལགས་འགྲིག་སོང་། ད་སྒོ་དེ་བཙུགས་ཡ་སྒོ་དེ་ལ་རྩིག་པ་དང་མཉམ་མཉམ་གཅིག་གི་སྒོ་ཐོད། མེད་སྒོ་ཐེམ་པ་འོག་ཐེམ་ཟུར་གྱི་རི་བཞི་བཅས་བཙུགས་དགོས་རེད། དེ་ནང་ལ་སྒོ་ལེབ་གཉིས་བཙུགས་དགོས་རེད། ཁོང་ཚོ་ལ་ཡོད་མ་རེད་བ། ཅི་དེ་སྒོ། སྒོ་ནང་སྒོ་ལེབ་ཟེར་མིང་དེ་ཁོང་ཚོ་ལ་ཡོད་མ་རེད། ལས་འདུག་ཨ། དེ་ཁོང་ཚོའི་སྒོ་ཕྱེ་རྒྱུ་དེ་ག་འདྲ་ཕྱེ་གི་འདུག་གསང་སྤྱོད་སྒོ་ཕྱེ་ད། ཕྱི་ལོགས་ཚུར་ཕྱེ་འདུག་བ། ང་ཚོ་ཚུར་མ་རེད། ནང་ལོགས་རེད། ཕྱི་ལོགས་ཚུར་ཕྱེ་གི་ཡོད་བ། འགྲིག་ཤག་སྒོ་ནང་ལོགས་ཡར་ཕྱེ་རྒྱུ་ཡོད་མ་རེད། གཞལ་ཡས་ཁང་སྒོ་འཇོག་ལ་ཕར་འདུག་ཕྱེ་དགོས་རེད། The doors. སྒོ་རྒྱབ་ལོགས་བཙུགས་བཞག་ནང་བཞིན། The door. ད་ཡང་སྙིང་གཞལ་ཡས་ཁང་ནང་ལོགས་ལ་སྒོ་ཚད་བརྒྱད་ཀྱི་ས་ཆ་ཡོད་རེད་འདི། ད་སྒོ་ཁང་དེ་ལ་སྒོ་ཚད་གཅིག་ཡོད་རེད། གྲུ་བཞི་དེ་གཞལ་ཡས་ཁང་ནང་རྒྱ་ལ་མ་བརྩིས་པ་རེད། སྒོ་ཁང་ཕར་ཐོན་དུ་ཡོད་རེད། རྩིག་པ་འདུག་སེ། འདི་རྩིག་པ་དེ། སྒོ་ཚད་བཞི་གི་སྒོ་ཚད་བརྒྱད་ཀྱི་མཚམས་ནས་ཚུར་ཡོང་། ཨ་ནི་སྒོ་ཚད་གཅིག་ཕར་ཐོན་པ་རེད་བ། དེ་སྒོ་ཁང་ཟེར་གི་རེད། སྒོ་གི་ཁང་པ། སྒོ་ཚད་གཅིག་ནང་ལ། So this ད་ཡང་སྙིང་འདི་སྒང་ལ་ཐོག་བཀབ་ཡོང་དུས་ག་རེ་བྱས་ནས་མ་བྱས་ན། གཞལ་ཡས་ཁང་གི་ཐོག་བཀབ་ཡོང་དུས་ཐོག་འོག་ནས་མར་འགྲོ་ནས་འདི་ལ་སྟོང་པ་སྒོ་ཚད་བརྒྱད་ཡོད་རེད། འདིར་གྲུ་བཞི་གཅིག་སྒོ་ཁང་གཅིག་ཡོད་རེད། སྒོ་དེ་ལ་ནུབ་སྒོ་ཚད་གཅིག་རེད་བ། གཞན་ག་ལགས་རེད། འདི་སྒོ་ཚད་གཅིག་ཕར་ཡང་འགྲོ་གི་ཡོད་པ། འདི་གྲུ་བཞི་འདུ་ཁང་ཚུར་ལ་ཡང་འདི་རེད། དེ་གྲུ་བཞི་ཏག་ཏག་ཅིག་ཡོད་རེད་སྒོ་ནང་། བྱས་ཙང་སྒོ་བཞི་ལ་བཞུགས་མཁན་ཁྲོ་བོ་བཞི་ལ་སྒོ་བ་ཟེར་དགོས་ཡ་དེ་སྒོ་ནང་ལོགས་བསྡད་མཁན་ས་སྒོ་བ་སྒོ་བ་ཅིག་ཡོད་རེད། སྒོ་བདག་པོ་རྒྱག་མཁན། So that is གཏི་མུག་གཤིན་རྗེ་གཤེད་ཟེར་ན་མ་རེད། ཐོ་བ་གཤིན་རྗེ་གཤེད། དབྱུག་པ་གཤིན་རྗེ་གཤེད། པདྨ་གཤིན་རྗེ་གཤེད། རལ་གྲི་གཤིན་རྗེ་གཤེད་བཞི་བསྡད་ས་དེ་སྒོ་ཁང་ཟེར། ཁང་པ་དེ་ལ་འདི་གྲུ་བཞི་དང་སྒོ་ཁང་ཟེར་གི་རེད། མ་གཞི་གཞལ་ཡས་ཁང་ནང་ལོགས་ལ་རེད། རེད་དེ་ཡིན་ནའི་ཕར་ཐོག་ལྷག་དེ་ཡོད་རེད། སྒོ་ལེབ་ཉིས་སྒྲིག་རེད། སྒོ་གི་གླེགས་བམ་སྤང་ལེབ་དེ་ཉིས་སྒྲིག་རེད། སྒོ་ལེབ། ཆ་ཆུང་གཉིས་གཉིས་མེད་ཙམ་གཅིག་ཟུར་གྱི་རེ་བཞི་ཐེབས་པའི་གཉིས་གཉིས་རེད། འདུག་སེ་སྒོ་འདི་ཕར་འདུག་སེ་ཕྱེ་གཏོང་གི་རེད། ཐོག་བཀབ་ཡོང་དུས། ད་འདི་སྒང་ལ་ཡ་ཆ་ཆུང་16་སྒང་ནས་རྐྱང་བྱེད་གཏོང་ཡོང་གི་རེད། 16་སྒང་ནས་འདི་ཡོད་རེད་བ། ལྕམ་དྲུག་འདས་གཅིག་འདས་གཅིག་པ་རུ་དེ་བཞི་ཡིན་ནོ་གཉིས་ཡིན་ནོ། ཕལ་ཆེར་གཉིས་མེད་འགྲོ། གཅིག་བྱས་ལྕམ་བཞི་ཡིན་ནོ་དྲུག་ཡིན་གཅིག་གཏོང་གི་ཡོད་རེད། ལྕམ་དེ་གཏོང་ནས་དེ་སྒང་ལ་དྲི་མ་ཁྲིད་དགོས་ཀྱི་ཡོད་རེད། བྱེད་དུས་དེ་འོག་གི་ཆ་ཆུང་16་གི་ཐོག་འོག་གི་རིང་པོ་ཡོད་རེད་སྒོ། དེ་འདྲ་གི་སྒོ་དེ་རྩིག་པ་མཉམ་པ་མ་གཏོགས་བཟོ་རྒྱུ་ཡོད་མ་རེད། སྒོ་དེ་རྩིག་པ་མཉམ་ས་རྩ་ནས་ཐེམ་པ་གཏོང་ས་སྟོད་ལ་སྟོང་པ་ཅིག་རེད། སྒོ་ཐོད་དེ། ཡི་གེ་རྐྱང་ས་ལ་ཐོག་ལ་མ་ཐུག་པ་རུ་དེ་སྟོང་པ་ཅིག་ཡོད་རེད། སྟོང་པ་དེ་ལ་ཕར་བཅད་ཅིག་གཏོང་པ་རུ་དེ་བཅད་ཅིག་བརྒྱབ། So སྟོང་པ་ལྟ་བུ་གཉིས་བཟོ། ཤར་གྱི་སྒོ་ཐོད་སྟོང་པ་དེ་ནང་ལ་འཁོར་ལོ་རྩ་ཁ་བརྒྱབ་བཞག་འཁོར་ལོ་བསྒྲིགས། ལྷོ་ལ་རིན་པོ་ཆེ། ནུབ་ལ་པདྨ། བྱང་དུ་རལ་གྲི་བྱས་ནས་ཕྲ་མ་གི་བཟོ་འདྲ་པོ། ང་ཚོ་ཕྲ་མ་དེ་ལ་ཤིང་བརྐོས་རྒྱག་རྒྱག་ཨ་ནི་རས་འདྲ་རྒྱག་ཅིག་བྱེད་བཞག་གི་ཡོད། དེའི་ཚོད་འདྲ་པོ་དེ་རེད། ཁྲ་སིག་སིག་བྱེད་དེ། ད་ནང་ལོགས་ཀྱི་རྡོ་རྗེ་རི་མིག་ནོར་བུ་དེ་ཚོ་བཀག་བཙུགས་ས་བཟོ་དགོས་རེད་ཡང་། དེ་འདི་སྒོར་སྒོར་བྲིས་ཡ་བྱ་ཡི་ཐ་བག་ཆེན་པོ་ཅིག་འདུག་བས། ད་ས་གཞི་ཐོག་ལ་སྒོར་སྒོར་ཅིག་ཡོད་རེད་ཡང་། ཐོ་ལོས། ཆ་ཆུང་གཅིག་རེད། རྩིག་པ་རུ་གཅིག་སྒོར་སྒོར་གྱི་རྩིག་ཤ་ཡོད་རེད། སྒོར་སྒོར་མི་འདྲའི་ལྕགས་རི་ནང་བཞིན་བྱས་ཡོད་རེད། དེ་གཞལ་ཁང་ནང་རྒྱུག་ཤར་གློད་ནས་རྡོ་ཐོག་རྒྱག་གི་རེད། འདི་འདྲའི་བྱས་རེད། འདི་ཏོག་ཆུང་སོང་། གཞལ་ཁང་ནང་། འདི་བས་ཆུང་དེ་ཁུལ་སོང་ཡིན་ནའི་འགྲིག་ག་ད་འདི་རྩིག་པ་དགོས་ཡ་མི་འདུག་འདི་ཆུང་ཆུང་ཡིན་ཙང་འདུག་ཅེས་ཞུ་ད། ད་འདིའི་ཆ་ཆུང་གཉིས་གཉིས། དགུ་ཆ་ཆེན། གཉིས་གཉིས་བཞག་ཅིག་ཡིན་པ་ཡོད། ད་སྒོ་བཞི་ནི་འདྲའི་གཏོད་ཀྱི་རེད། སྒོ་བཞི་སྒོ་ནང་ལོགས་ལ་ཆ་ཕྲན་གཅིག་གི་རྩིས་ཅི་ཚང་འདི་ནི་སྒོར་སྒོར་དུ་བསྐོར་བཞག་ཡོད་རེད། ད་ལྟ་དེ་ནང་ལ། རིན་པོ་ཆེའི་ཕ་གུ་བསྐོར་བའི་གཞལ་ཡས་ཁང་གི་ནང་དུ་རྡོ་རྗེ་ཕྲེང་བའི་སྡོང་བུ་བསྐོར་བ་ལ་བརྟེན་པའི་ས་འདུག་ལ་འདུག་འོ་དེ་རེད། སྡོང་བུ། འདི་སྒོར་སྒོར་དེ་རེད་བ། འོག་གི་ས་གཞི་དེ་སྔོན་ལ་བྲིས་གཏོང་ན་མ་གཏོགས་སྟེང་འོག་གཉིས་པོ་དེ་འདུས་བསྡད་ནས་འདི་ལ་སྟེང་གི་རེ་མིག་ཅིག་དང་འོག་གི་ཅིག་ཡོད་རེད་བ། ད་འོག་གི་རེ་མིག་གི་དཔེ་བྱས་ན། ད་སྒོ་དེ་ཏོག་ཆུང་སོང་མེད་འགྲོ། འདི་འདྲའི་རིགས་ཅིག་ཡིན་གྱི་རེད། ད་དེ་ནས་འདི་འདྲའི་ཅིག་ལ། ཅིག་ད་ལྟ་འདི་རེད་བ། This is the center, the very center inside the residence. ཅིག་ད་ལྟ་གདན་སྒོ་ལ་གཙོ་བོ་འཇིགས་བྱེད་གཙོ་བོ་བཞུགས་ས་རེད་བ། Yes. དེ་ནས་གཡས་གཡོན་ལ་ཆ་ཆུང་བཞི་ད་འདུག་པ་གང་གང་གི་མཚམས་ལ། སྒོ་ཚད་རེ་རེ་མཚམས་ལ་ནི་རེས་བྱས་ནས་རི་མོ་ཁྲེ་ཁྲེ་དེ་འགྲོ་གི་རེད། ཕྱི་ལོགས་དཀོན་མཆོག་འོག་ཏུ་ཀ་པི་ནང་ལ་བ་རན་འདི་ཡར་ཡོང་ན་སྒོ་འདི་ཐེམ་པ་འདི་སྤྲད་ཡོང་རེད་བ། So they welcome this threshold, you know, to enter the mandala. ཐེམ་པ་འགོང་ཚར་ན་སྒོ་ཁང་གྲུ་བཞི་དེ་རེད་བ། སྒོ་ཁང་གྲུ་བཞི་དེ་བྱས། རེད། ད་འདི་མ་རྩིག་པའི་ཐིག་དེ་འདུག་སེ་ཐིག་ཡོད་མ་འདུག་འདི་རྩིག་པ་ཡོད་མ་རེད། ད་འདི་ཁ་ཐུག་དེ་ནས་ཚུར་ཆ་ཆུང་གཅིག་ནང་ལོགས་ལ་འགྲོ་ནས་སྒོར་སྒོར་རེད། ད་སྒོར་སྒོར་དེ་ནང་ལ་ཚུར་འདི་གཅིག་ནི་ཕར་སྒོ་ཚད་གཅིག་འདུམ་པ་གང་ལྷག་གཅིག་ཚང་ལ་ནི་གྲུ་བཞི་དེ་གཏོང་གི་རེད། འདུག་སེ་གཏོང་གི་རེད། རེ་མིག་སྒོ་སླེབས་འོང་གི་རེད། འདི་སྒང་ལ་རྩིག་པ་རྒྱབ་བཞག་ཡོད་རེད། གདུང་མ་ནང་བཞིན་གཅིག་གི་ཆ་ཆུང་གཅིག་རེད། ཁྲུ་གང་ཡོད་པ་ཅིག་གི་རྩིག་པ་རྒྱབ་ནས་ཞེང་ཁ་ཡི་ཁྲུ་གང་། ཐོད་ལོའི་ཁྲུ་གང་། འོ་ནི་རེ་གཅིག་གི་རྩིག་པ་རེད། དེ་སྒང་ལ་རྡོ་རྗེ་ནང་རྡོ་རྗེ་ཡོད། རྡོ་རྗེ་གི་རེ་མིག་ད་རེ་མིག་དགུ་ས་ས་ཆའི་སྒང་ལ་ཡ། གཙོ་བོ་བཞུགས་ས་འདི་བྱས་གཅིག་བྱས། ཤར་ལྷོ་ནུབ་བྱང་བྱས་གཤིན་རྗེ་བཞི་བྱས། ཤར་སྒོ་ལྷོ་སྒོ་ནུབ་སྒོ་བྱང་སྒོ་བྱས་གཤིན་རྗེ་བཞི་བྱས་བརྒྱད་བྱས། So ཨ་ནི། ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་ནང་གི་རིམ་མཚམས་བཞི་བྱས་ཡུམ་བཞི་ཙ་ཙི་ཀ་ལ་སོགས་པ་ཡུམ་བཞི་བྱས། Like Chachika and ཕྱི་ཡི་གྲྭ་བཞི། ཕྱི་ཡི་གྲྭ་བཞི་ཟུར་བཞི་པོ་དེ་ལ་ཐོད་པ་བདུད་རྩི་གང་བ་རེ་མ་གཏོགས། ད་ག་བ་ལས་སུ་ཞུ་ཞལ་འདོན། ལའོ། ལའོ་ལགས་སོ་དེ་ལགས་སོ། ཀ་བ་བརྒྱད་ཀྱིས་བཏེགས་པའི་རྡོ་རྗེ་གདུང་བཞི་མཛེས་པར་ཕུབ་པ། ཀ་བ་བརྒྱད་ཀྱིས་བཏེགས་པའི་རྡོ་རྗེ་གདུང་བཞི་མཛེས་པར་ཕུབ་ཟེར་དུས་ཙང་ན་ཀ་བ་འདི་བཙུགས་དགོས་ཀྱི་རེད་པ། So ཀ་བ་འདི་བཙུགས། རྡོ་རྗེ་གདུང་བཞི་འདུག་ཟེར་ཡང་ཁོ་ནང་བཞིན་སྤོ་ནས་འདི་སེ་གེ་གོང་མ་ལ་ཧ་ཤུ་བཏོན་ནས། སེ་གེ་གཉིས་ཕར་བག་ནས་དེ་ནང་གདུང་མ་བཅུག་དགོས་རེད། ཀ་བ་བརྒྱད་དེ་འདི་སྡོང་པོ་དང་འདི་འཕྲད་མཚམས་བཙུགས་དགོས་ཡོད་ཀྱི་རེད། ཡིན་གྱི་ཡིན་པ་ཡོད། འདི་ཡིན་གྱི་མ་རེད། རིན་པོ་ཆེ། གཅིག་བྱས་འདི་ཡིན་འགྲོ་ལ་ལྟོས་ཞུ་བ། ཀ་བས་བཏེགས་པའི་གདུང་བཞི་གདུང་ཁུར་ནི་ཡ་ཟུར་ལྕང་སྣེ་མོ་འདིའི་ཡོང་གི་རེད། འདིའི་བཙུགས་བཞག་ས་ལས་ནི་དཀར་པོ་འདུག་དཀར་པོ་འདུག་ཡོད་མ་རེད། ད་ཨ་ལས་ག་ཡིན་ནས་ཀ་བཞི་བཙུགས་ཡག་དེ་འདི་ཡིན་འགྲོ། ཀ་བཞི་དེ་ལ། གདུང་བཞི་གདུང་ཁུར་གྱི་སྒང་ལ་ཀ་བཞི་བཙུགས། ཀ་བ་དེ་རིང་ཐུང་ས་ཆ་ཐོག་ལ་མ་ཁོ་ར་ཡི་སྤང་དེ་བརྩིས་པས། ཀ་བ་རེ་རེ་ལ། བཞུགས་འདུག་ཀ་བ་རེ་ལ་ཆ་ཕྲན་13། གྲི་གི་ཆ་ཕྲན་14། གཞུ་གི་15། གདུང་མ་གི་16། ཀ་བ་ཆ་ཕྲན་13། ཀ་བ་དང་རྩིག་པ་མཉམ་པ་རེད། ད་འདི་ཐིག་ཚད་མེད་ཙང་ཡག་པོ་ཞིག་རེག་གི་མི་འདུག་དེ་ནས་མ་གཞི་བཟོ་ནི་འདྲ་རེད། ད། ཀ་བ་དེ་ཡང་རིང་ཐུང་ཆ་ཆུང་13་བྱས། དེ་མགོ་ལ་གྲི་བྱས། བཞི་གཅིག་ཡོད་རེད། ཀ་བ་ཕྲ་ཕུང་དེ་ཆ་ཆུང་རེ་རེ་ཁྲུ་གང་ཁྲུ་གང་བྱས། དེ་སྒང་ལ་གྲི་གྲུ་བཞི་བཞི་བཞག་ཆ་ཆུང་14་བྱས། This square tree comes exactly on top of those four pillars. གྲིའི་སྒང་ལ་གདུང་མ་བཞི་གཏོང་། And then on top of that square thing. མ་རེད། གཞུ། གཞུ་ཐུང་ཐུང་ཅིག་གཏོང་ཡོང་བ་ཨ་ལི་དེ་ཀ་འོག་ལ་གཞུ་ཅིག་འདུག་བ། གདུང་མ་འོག་དེ་འདྲ་ཅིག་ཡོང་བ་རིང་ཙམ་ཅིག། On top of that square thing. གཞུ་གི་ཆ་ཆུང་15་བྱས། དེའི་སྒང་ལ་གདུང་མ་བཞི་གཏོང་། ད་གདུང་མ་སྣེ་མོ་དེ་ཐལ་རྒྱུག་གཏོང་དགོས་ཡིན་ཙང་འོག་གི་རེ་མིག་དེ་སྒང་ལ་ཁ་ཐུག་འཁེལ་གི་རེད། འཁེལ་བ། ཡིན་པ་ལ་གསེར་གྱི་སྐེ་རགས་སྒང་ལ་བཀལ་རན་དུས་བག་གཏོང་རྒྱུ་རེད། གསེར་གྱི་སྐེ་རགས་རྟགས་མ་གཉིས་པོ་དེ་བག་ཁྲུ་གང་རེད་བ། དེ་ནང་ལ་བཅུག་བཞག་ཡོད་གདུང་མ། ཨ་ནི་ཁོས་སྙོམས་ཡོང་གི་རེད། ད་དེ་ནས་གདུང་མ་གཉིས་ཕར་གཏོང་འདུག་སེ་འདི་ནང་བཅུག་ཁོས་སྙོམས། འདིར་གཏོང་། ད་གཉིས་ཚུར་གཏོང་བྱེད་དགོས་དུས་གདུང་མ་སྒང་ལ་གདུང་མ་བཙགས་ན། ཡང་ཡེ་ཐུ་ལོས་མ་མཉམ་པ་ཆགས་ཀྱི་རེད་བ། ཁོས་གདུང་མ་བཙགས་འཁེལ་ས་དེ་གདུང་མ་ཕྱེད་ཀ་ཡར་བསྙགས་ཕྱེད་ཀ་མར་བསྙགས་འདུག་སེ་སྤྲད་དགོས་རེད། ཨ་ཁོ་གཉིས་ཁོས་སྙོམས་ཡོང་གི་རེད། It remains of the same thickness all over this cross. བག་ཆགས་འདུག་བ། འདུག་དེ་འབྲིང་དུ་གཏོང་དགོས་མ་རེད། It is like that. Very much like that. འདི་རེད་འདུག་བ། ད་འདི་འདྲའི་རབ་བྱས་དུས་ཐུགས་ཀ་ཀ་དང་རྩིག་པ་ཡི་གེ་གསེར་གྱི་སྐེ་རགས་བཞི་གི་ཐོག་དང་གདུང་མ་དང་གང་ག་དཔེ་ཡག་པོ་ཅིག་གྲ་འགྲིག་ཡོད་ད། རྩིག་པ་ཁོ་རང་ཤ་ཕྱི་ནས་རིམ་པ་ཞིག་དཀར་སེར་དམར་ལྗང་སྔོ་སུ་ནང་ལོགས་སྔོན་པོ་བྱས། འོག་གི་ཞྭ་ལྭ་དང་སྟེང་གི་རྒྱ་ཕིབས་བྱས་དུས། ད་སྟེང་གི་ད་དུས་རྒྱ་ཕིབས་ཐོག་ཕོག་ཚར་སོང་ན་རྒྱ་ཕིབས་ནང་ལོགས་སྔོན་པོ་རེད། དབུས་སྔོན་པོའི་ཚབ་དེ། འདི་གནམ་ཡང་ཡོད་རེད། ཐོག་ཡོད་མ་རེད། རྒྱ་ཕིབས་འདི་གོང་ལ་བབས་ཀྱི་རེད། འདི། ཐོག་ཡང་རེད། དེ་གོང་དུ་རྒྱ་ཕིབས་འདི་སྔོན་པོ་ནང་ལོགས་སྔོན་པོ་བྱས། ཕྱི་ལོགས་ཡང་སྔོན་པོ་ཡིན་འགྲོ་བསམ་གི། ད་ས་གཞི་ཁོ་རང་བྱེད་ཀྱི་ཡིན་ན་ཤར་དཀར། The ground inside the eastern white བྱང་ལྗང་། ཤར་འདི་དཀར་པོ་བྱས། སེར་པོ་བྱས། དམར་པོ་བྱས། ལྗང་གུ་བྱས། The four colors. དཀྱིལ་དེ་སྔོན་པོ་བྱས། ད་འདི་ལ་ལིང་ཚེ་དགོས་ཡ་ཟེར་གི་རེད། འདི་ཟུར་ཐིག་བཅད་ཡ་དེ་ངས་འདི་རྡོ་རྗེ་ཟླུམ་པོ་མ་རེད། ས་ཆ་དཀར་སེར་གྱི་བཅད་ཡིན། འདི་ཕྱོགས་བཞི་གི་ས་ཆ་དཀར་སེར་དམར་ལྗང་། འདི་ཡང་སྔོན་པོ་རེད། འདི་སྒོ་ནང་ལོགས་ཀྱི་རྩིག་པ་ནང་ལོགས་ཀྱི་གོ་འཇོག་ཚུན་ཆད་སྔོན་པོ་རེད། Also the དཀར་སེར་དམར་ལྗང་སྔོ་རེད། དཀར་སེར་དམར་ལྗང་སྔོ་རེད། Inside. ཕྱོགས་བཞི་བ་རང་འདྲི་ཟེར་བ་འདུག་བ། ཕྱོགས་བཞི་ཀ་བི་དེ་ཕྱོགས་མདོག་རེད། Like རྟ་བབས་ཡང་ཕྱོགས་མདོག་རེད། ད་རྟ་བབས་བཞི་བཙུགས་དགོས་རེད་བ། ཕྱི་ལོགས་ཡང་རྟ་བབས་བཞི་པོ་དེ་ཕྱོགས་མདོག་ཤར་གྱི་རྟ་བབས། རྟ་བབས་ཀྱི་འོག་དེ་ཚོ་རྟ་བབས་ཀྱི་ཕལ་ཆེར་སྣམ་བུ་11་རང་མདོག་སྟོན་གྱི་རེད་དེ། ནང་ལོགས་ཀྱི་ནང་ཤ་དང་དེ་ཚོ་ཕྱོགས་མདོག་རེད། ད་ག་རེ་རེད་སོང་དོན་དག་གཞལ་ཡས་ཁང་གི་ནང་རྩེ་མོ་རྡོ་རྗེ་ནང་ཀ་བ་བརྒྱད་ཀྱིས་བཏེགས་པའི་ཨ་རེད། ཨ་རེད། རྡོ་རྗེ་གདུང་བཞི། ད་རྩེ་མོ་རྡོ་རྗེ་རེད། རྩེ་མོ་རྡོ་རྗེ། ཀ་བ་བརྒྱད་ཀྱིས་བཏེགས་པའི་རྡོ་རྗེ་གདུང་བཞི་མཛེས་པར་ཕུབ་པ། རྡོ་རྗེ་གདུང་བཞི་འགྲིག་སོང་བ། འདི་ས་གི་རེ་མིག་བྱས། གནམ་ལ་རེ་མིག་བྱས། གདུང་མ་བཞི་བྱས། Cross beams. རྡོ་རྗེ་གདུང་བཞི་མཛེས་པར་ཕུབ་པའི་རྩེ་མོ་རྡོ་རྗེ་ནོར་བུ་རིན་པོ་ཆེའི་ཏོག་གིས་སྤྲས་མ་གཏོགས་རྒྱ་ཕིབས་སྐད་ཆ་ཡོད་མ་རེད། ཐོག་བཀབ་ལུགས་ཡོད་མ་རེད་ད། ཐོག་མ་བཀབ་ནས་ཆར་པ་གཏོང་ཡོང་དུས་གྲ་འགྲིག་གི་མ་རེད། ད་ཐོག་བཀབ་ཡོང་དུས་འདི་བྱེད་དགོས་རེད། འདུག་སེ་བྱས་ནས། ཐོག་བཀབ་ཡག་དེ་ལ་གདུང་མ་བཞི་འདུག་སེ་གཏོང་ཚར་རེད་བ། གདུང་མ་བཞི་པོ་འདི་ནང་མ་བཅུག་ཚར་རེད། ད་ལྕང་ཟུར་ལྕང་ཁྲ་བོ་བཞི་གཏོང་དགོས་རེད། ཟུར་ནས་རྐྱང་གཅིག་ཡར་གཅིག་གི་གདུང་མ་སྐོར་ཁ་ཡོད་ས་དེ་བར་དུ་གཏོང་དགོས་རེད། འདི་ནས་ཡར་འདིར་གཏོང་དགོས་རེད། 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 Coming from one corner to the other. ཟུར་གྱི་ལྕམ་རེད། ལྕམ་ཟེར་དུས། ད་འདི་བ་ཡོད་མ་རེད། ད་འདི་བ་ཁོམ་པ་ཁྱད་མཚར་ཡོད་རེད། ཟུར་གྱི་ལྕམ་དེ་ལེབ་ལེབ་རེད། So these are, ཕར་ཚུར་ཆ་ཆུང་ཕྱེད་ཀ་རེད། ཡར་མར་ཆ་ཆུང་བཞི་ཆ་རེད། སོར་བཞི་ཡོད་རེད། No, no, so, རེད་མ་རེད། རེད་ཡ། རེད། ཆ་ཆུང་གཅིག་གི་བཞི་ཆ་བྱས་ཐུག་གྲབས། ཞེང་ཁ་ཆ་ཆུང་གཅིག་གི་ཕྱེད་ཀ་བྱས། ཕྱེད་ཀ་བྱེད་དགོས་ཡ་འདུག་ཁོ་ཕྱེད་ཀ་བྱེད་ན་དགོས་རེད། དཔེར་ན་ཤར་ལྷོ་ནུབ་ཀྱི་ཟུར་ལྕམ་དེ་ཕྱེད་ཀ་དཀར་པོ་ཤར་དཀར་བྱས། ཕྱེད་ཀ་ལྷོ་སེར་པོ་བྱས། ལྕམ་ཁོ་རང་ཚོན་གཉིས་གཏོང་དགོས་རེད། བྱས་ཙང་ཁྲ་བོ་ཟེར་དགོས་ཡ་དེ་རེད། ཤར་དཀར་ལྷོ་སེར་བྱས་ལྕམ་གཅིག་ལ་ཁ་དོག་གཉིས། ནུབ་ལྷོ་སེར་ནུབ་དམར་ཡིན་ཙང་འདི་ཤོག་གི་ལྕམ་དེ་ལ་དམར་པོ་དང་། གཅིག་དམར་པོ་གཅིག་སེར་པོ། ད་ག་ནང་བཞིན་ནུབ་དམར་བྱང་ལྗང་ཡིན་ཙང་ལྕམ་ཕྱེད་ཀ་དམར་པོ་ཕྱེད་ཀ་ལྗང་། So བྱང་ལྗང་ཤར་དཀར་ཡིན་དུས་ཕྱེད་ཀ་དུས་བྱས་བཞི་པོ་དེ་ལ་ཟུར་ཟུར་གྱི་བཞི་གི་ལྕམ་དེ་ལེབ་ཆགས་ཙམ་ཅིག་གཏོང་ནས་ཟུར་ལྕམ་ཁྲ་བོ་ཟེར་རེད། ད་སྟེང་གི་ལྕམ་འདི་འདྲའི་ཡོད་ས་ལ། ད་ལྕམ་འདི་བྱས་གཏོང་གཏོང་བྱེད་དགོས་དུས་ཟུར་ལྕམ་དེ་འདི་ལས། ད་འདི་ཚོ་ལྕམ་དེ་འདྲའི་ཕྱི་ལོགས་ལ་ཏོག་ཏོག་ལྷག་དགོས་རེད། ཆ་ཆུང་ཕྱེད་ཀ་ཕྱེད་ཀ་ལྷག་དགོས་རེད། ཡང་ནང་ལོགས་དེ་ག་པར་བསྙལ་དགོས་རེད་ཟེར་ན། ཨ་ལས་སྒོ་ཁང་གི་འདི་ནས་འདི་བར་དུ་འདི་ཅི་ཡོད་རེད། རྩིག་པ་ཁོ་རང་དང་མཉམ་པའི་གདུང་མ་འདྲ་པོ་གཅིག་གི་ལེབ་ལེབ་གཅིག་གི་བཞི་ཡོད་རེད་དང་། འདི་ཡིན་གྱི་མ་རེད། བར་འདུག་སོ། ཡར་བཀལ་ས་དེ་ལྕམ་ཐག་གི་དེ་ཐུང་ཐུང་རེད། འདི་ཟུར་ལྕམ་སྒང་ལ་བཀལ་དགོས་རེད། ཨ་ནི་རིང་རུ་རིང་རུ་རིང་རུ་གཏོང་ནས་ཡར་ཡར་ཅིག་འདི་བར་དུ་རེད། ད་འདི་ནས་ཚུར་འདི་རྩིག་པ་འདི་སྒང་ལ་བཀལ་ཡོང་གི་རེད། ཡང་ཐུང་རུ་ཐུང་རུ་གཏོང་ནས་ From the edge of the wall up to this line, almost to the center. ད་ཡང་འདུག་བཀལ་ཡོང་གི་རེད། བྱེད་དུས་མཐའ་ལ་རྩིག་པ་སྒང་ལ་བཞག་གཅིག་ཟུར་ལྕམ་ཁྲ་བོ་སྒང་ལ་བཞག་བཞག་ན་ཐོག་དེ་གཅིག་དེ་ཡང་འབུར་འབུར་ཆགས་ཡོང་གི་རེད། ཡང་ཟུར་ལྕམ་ཁྲ་བོ་ལ་ཧ་ཤུ་སྟོད། ཁོ་རང་ལ་ཕྱེད་ཀ་སྟེ་དེ་མ་པའི་སེང་ལ་མ་འདུག་བཅུག་ནས། གདན་ཁྲི་གི་རྩིབ་མ་བརྒྱབ་པ་ནང་བཞིན་ཟུར་ལྕམ་ཁྲ་བོ་དང་ལྕམ་གཉིས་པོ་དེ་ཁོས་སྙོམས་པོ་བཟོ་དགོས་རེད། ད་ལྕམ་དེ་སྒང་ལ་དྲིལ་མ་ཐོག་འདམ་རྒྱག་དགོས་རེད། ཐོག་འདམ་དྲིལ་མ། ཐོག་གི་འདག་པ། ཨ་ལས། དྲིལ་མ་ཟེར་དུས་ཤིང་བཞི་བཞི་གཏོང་ཡོང་བ། དེ་སྒང་ལ་འདག་པ་རྒྱག་ཡོང་བ། ཐོག་འདམ་དྲིལ་མ་དང་བཅས་པའི་ཆ་ཆུང་གཅིག་འདུག་ཟི་ལིང་དུ་རྒྱག་རྒྱུ་རེད། ད་སྒོ་ཁང་གི་ཐོག་དེ། སྒོ་ཁང་གི་ཐོག་དེ་ལ་འདི་ནས་འདི་བར་དུ་ལ་འདུག་སེ་གཏོང་། ཁོ་ར་རྩིག་པ་དང་འདྲ་འདྲ་གཅིག་གི་ལྕམ་རེ་རེ་གཏོང་། འདི་གཉིས་བར་དུ་ལ་ལྕམ་གཉིས་གཏོང་། ད་འདི་ནང་ལོགས་ལ་འདི་རེད། ལྕམ་སྣེ་མ་དེ་འདིར་བཞག་ནང་ལོགས་དེ་ཡི་གནས་ The edges of those beams then come up exactly on top of the entrance. ད་འདིའི་སྒོ་ཁང་འདི་ལ་འདི་གདུང་མ་སི་ཁ་ཅན་ཅིག་ཡོད་པ། གདུང་མ་སི་ཁ་ཅན་ཐོག་ལ་རྩིག་པ་བརྒྱབ་ནས་ཡང་ཁོས་འདུག་སེ་སྙོམས་བསྡད་ཡོད་རེད་པ། ཁོས་སྙོམས་བསྡད་ཡོད་རེད་པ། Now we have made it even by building a little wall on that cross beam. མི་གའི་གདུང་མ་བཅས། རྩིག་པ་བཅས། ཕ་གུ་བཅས། གསེར་གྱི་སྐེ་རགས་བཞི་བཅས། འདི་སྙོམས་བསྡད་ཡོད་རེད་པ། བྱས་ཙང་འདི་ལྕམ་དགོས་པ་མ་རེད། སེར་ཁའི་ཐོག་གཏོང་ཆོག་རེད། So there is no ཚུར་ལན་འདི་གཏོང་ཆོག་རེད། There is no need to have any beams on top of that. ད་འདི་རྩ་དེ་ཡང་ཅིག་དགོས་ཀྱི་ཡོད་རེད། འདི་ཚང་ལས་སོང་ན་ལྕམ་ཐུང་ཐུང་ཅིག་ཕར་གཏོང་དགོས་རེད། ཚུར་འདི་འགྲོ་མཁན་གྱི་ལྕམ་ཅིག་ཡོད་རེད་པ། འདི་རྩ་ལ་གཏོང་། Also some cross beams in the other direction. ཕར་ལྕམ་10་གཏོང་རྒྱུ་རེད། ཆ་ཆུང་རེ་རེ་ལ་རེ་རེ། There altogether will be 10 beams coming on top of this. ཕར་ལྕམ་དེ་འདི་སེར་ཁའི་གོང་མ་སྒང་ལ་བཞག་རྒྱུ་རེད། And the edges of those beams will be placed on that golden colonnade. འདི་ཁ་ཐོག་ལས་འོང་དུས་སྒོའི་ཐོད་ཀྱི་སེར་ཁའི་ཧ་ཤུ་སྟོད་བཞག་པའི་གདུང་མ་ཅིག་ཡོད་རེད། དེ་སྒང་ལ་བཞག་རྒྱུ་རེད། ནང་མཐའ་ཕྱི་ལོགས་ཐུག་ཏུ་བཞག་ད་ཟུར་ལྕམ་ཁྲ་བོ་གི་འདི་ཁང་པ་ཟུར་དེ་ཟུར་ལྕམ་ཁྲ་བོ་ཡོད་པ་ད་གི། No, no. ཟུར་ལྕམ་ཁྲ་བོ་གཉིས་ཀྱི་ཕར་ཐོག་It looks like the དེ་ནི་ཚུར་ལྕམ་འདུག་སེ་བྱས་ནས་ལྕམ་28་བཀལ། སྒོ་ནང་ལོགས་ཀྱི་ལྕམ་དེ་སྟོང་པ་བྱས། རྩིག་པ་ཕྱི་ལོགས་དོན་བསྡད་པའི་ལྕམ་གང་ག་མགོ་ལ་ཆུ་སྲིན་མ་ག་ར་ཡི་ཁ་བཟོ། ལྕམ་དེ་ཕར་ ཡང་ཏོག་ཙམ་ཁོ་ལས་ཆ་ཆུང་ཕྱེད་ཀ་རིང་དེ་ཡོད་རེད། ཕར་རིང་དེ་ཡོད་རེད། གསེར་གྱི་སྐེ་རགས་ལ་ཆ་ཆུང་ཕྱེད་ཐང་གཉིས་རེད་དེ་ཡོད་རེད་དང་། ཕ་གུ་ལ་ཆ་ཆུང་ཕྱེད་ཐང་གཉིས་བྱས། གསེར་གྱི་སྐེ་རགས་ད་ག་རང་ཕྱེད་ཐང་གཉིས་བྱས། གསེར་གྱི་སྐེ་རགས་ལས་ལྕམ་དེ་ཕྱེད་ཀ་རིང་འོང་དུས་ལྕམ་ཁོ་རང་འདི་རྩིས་ཤང་གི་ཐོག་ནས་བརྩི་གི་ཡིན་ན་ད་ཆ་ཆུང་གཉིས་ཡོད་རེད། འདི་ལྕམ་མགོ་རྡོག་རྡོག་དོན་བསྡད་པ་འདི་མགོ་ལ་ཆུ་སྲིན་ཁ་སོ་ཆུ་སྲིན་ཟེར་ན་མཆུ་ཏོ་རིང་པོ་ཡོད་མ་རེད། འཛིན་པ་རེད་འཛིན་པ། འཛིན་པ་འདྲ། ག་རེ་ཟེར་ཡོང་དེ་ལ། ཁོ་ཁོ་རང་ཡིན་མིན་འགྲོ། ཁོ་ཁོ་རང་རང་རེད། ཆུའི་ནང་ལ་བསྡད་ཡོད་ཀྱི་རེད་དེ་ངོ་ཤེས་ཀྱི་མ་རེད། འདི་ཅིག་བཟོ་བཞག་ཡོད་འདྲ་འདུག་བས་འདི་འོ་དེ། འཛིན་པ་མ་རེད་པས། མ་རེད། It's, in Tibetan we call it འཛིང་པ། རྡོ་རྗེ་དྲིལ་བུ་ལ་ཡོད་རེད་བས། ད་ཐེབས་ཆག་ཅིག་འདི་བཟོ་འདུག་འོང་འདི། ཡིན་རྒྱུ། མཆེ་བ་ཡོད་མཁན། With རྭ་ཅོ་ཡོད་མཁན། Also with horns. རྒྱ་ཡོད་མཁན། Also with beard. Slight beard. ད་དུས་རྒྱུན་ཡིན་ན་ལག་པ་གཉིས་བྱས། With two hands. ཁ་ནང་ལ་མར་ཤིང་ལོ་བྱས་ལག་པ་གིས་འཇུ་བསྡད་མཁན་འདྲ་ཅིག་བཟོ་ཡོང་བ། And holding leaves in the mouth. ཀ་ཕན་ཡོང་དགོས་དང་དེ་བར་བཟོ་རེད། ད་རིང་འདི་ཕྱི་ལག་པ་ཡོད་མ་རེད། ཆུ་སྲིན་མ་ཀ་ར་ཟེར། ཆུ་སྲིན་མ་ཀ་ར་ཟེར་དེ་ལ་མིང་དེ་ཡི་མགོ་བཟོ། This water monster is called Makara. Makara. དེ་ནི་མུ་ཏིག་གི་དྲ་བ་འདྲ་ཆེ་བཏགས་ནས། ཁ་འགུག་གཉིས་ནས་ཁ་འགུག་གཉིས་ཀྱི་བར་དུ་དྲ་བ་གཉིས་ཤིག་བཏགས་དགོས་རེད་འདྲ་བྱས། གཅིག་གི་ཁ་འགུག་དེ་གཅིག་གི་ཁ་འགུག་བར་དུ་དྲ་བ་གཉིས་ཤིག། From one mouth to the other. ཁའི་མདུན་ནས་མར་དྲ་ཕྱེད་བཟུང་ཤིག། ཆུ་སྲིན་གྱི་ཁ་ནས་འཕྱང་བའི་རིན་པོ་ཆེའི་དྲ་བ་དང་དྲ་བ་ཕྱེད་པ་ལ་དྲིལ་བུ་དང་རྔ་ཡབ་ལ་སོགས་པས་བརྒྱན་པ། ཆུ་སྲིན་མ་ཀ་ར་ཡི་ཁ་ནས་འཕྱང་བའི་དྲ་བ་དང་དྲ་བ་ཕྱེད་པ། རིན་པོ་ཆེ་དང་རྔ་ཡབ་ལ་སོགས་པས་བརྒྱན་པ་ཟེར་དུས་ཙང་ན་ད་དེ་ཡི་རྩེ་གི་གཅིག་འདི་ལ་ནོར་བུ་སྦོམ་པོ་རེད། དྲ་ཕྱེད་འདི་འདིའི་ཕྲེང་བ་ཆུང་བ་ཅིག་མར་ཕྲེང་བ་ཆེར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 ་གཏོང་གཅིག་དེ་ཕྲེང་བ་ཆེན་པོ་བྱས། ཨ་ནི་འདུག་སེ་བཏགས་བཞག་དུས། འདུག་སེ་བཏགས་ཡོང་དུས་གཅིག་གི་ཆེན་པོ་དེ་སྒང་ལ་ཡ་ད་དུང་ནོར་བུ་འདྲ་པོ་དེ་འདྲ་ཡར་བཙུགས་བཞག་པ་འདྲ་པོ་དེ་འདྲ་སྙིང་རྗེ་པོ་བཟོ་རྒྱུ་ཡོད་རེད། གཏའ་མ་དེ་ལས་ད་ག་རེད། དེ་ར་འཕྲོད་སོང་བས་ཤ་ལས་མ་སོང་། ལ་ལྷག་མ་སོང་། ཆུ་སྲིན་གྱི་ཁ་ནས་བྱུང་བའི་རིན་པོ་ཆེ་དྲ་བ་དང་དྲ་བ་ཕྱེད། དྲིལ་བུ་དང་རྔ་ཡབ་ལ་སོགས་པས་བརྒྱན་པ་སོང་། ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་དབུས་སྔོ་བ། ཨ་ནི། ཕ་གུའི་སྟེང་ན་གསེར་གྱི་སྐེ་རགས་ཡིན། ཕ་གུའི་སྟེང་ན་གསེར་གྱི་སྐེ་རགས་བཞི་འགྲིག་སོང་བ། འགྲིག་སོང་། ཨ་ནི། དེ་ཡི། ཆུ་སྲིན་གྱི་ཁ་ནས། ད་དེའི་ཕྱི་ངོས་སུ་དེ་གསེར་གྱི་སྐེ་རགས་བཞི་ཕྱི་ལོགས་ངོས་ལ་འདི། རྐྱང་གི་སྣེ་མོ་རེད། ཕྱི་ངོས་སུ། ཆུ་སྲིན་གྱི་ཁ་ནས་བྱུང་། ཆུ་སྲིན་གྱི་ཁ་ཆུ་སྲིན་དེ་ད་ལྟ་འཛིན་པ་དེ་རེད། དེ་ཡི་ཁ་ནས་འཕྱང་བའི་དྲ་བ་ཟེར་དུས་དྲ་བ་གཅིག་ནས་གཅིག་ལ་ཕར་བཏགས་བཞག་པ་དེ་རེད། དྲ་ཕྱེད་ཟེར་དུས་མར་ཕྱེད་ཀ་བྱས་མར་གློད་བཞག་པ་དེ་རེད། ད་འདི་ལ་གསལ་ཁ་མི་འདུག་རིན་པོ་ཆེ་ཡི་དྲ་བ་དང་དྲ་བ་ཕྱེད་པ་ཟེར་རེད་མ་གཏོགས་དཀྱིལ་འཁོར་ཡངས་པ་ཚོ་ནས་མུ་ཏིག་གི་དྲ་བ་དང་དྲ་བ་ཕྱེད་པ་ཟེར་ཡོད་རེད། བྱས་ཙང་གང་ཡིན་ནའི། ཆུ་སྲིན་གྱི་ཁ་ཚང་ནས་ཆུ་འཇུ་རྩེ་མར་ཆུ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 ར་གཏོང་དེ་ནི་ཡར་ཆུང་རུ་གཏོང་འདུག་ཁ་འགུག་ནང་ལ་གཅིག་སྦུང་ས་དེ་སྒང་ལ་ནོར་བུ་རབ་ཆེ་དག་མ་དག་བཞག་ནས་དྲ་བ་གཉིས་སྐྱིད་པོ་བཟོ་དགོས་རེད། དྲ་ཕྱེད་ཟུང་བཞི་ལ་ག་རེ་ཟེར་དྲ་བ་དང་དྲ་བ་ཕྱེད་པ། དྲིལ་བུ་དང་རྔ་ཡབ་ལ་སོགས་པས་བརྒྱན་པ། དྲ་ཕྱེད་ཀྱི་རྩེ་ཁ་ཤས་ལ་དྲིལ་བུ་ཆུང་ཆུང་དེ་འདྲ་བཏགས། ཁ་ཤས་ལ་རྔ་མ་དམར་པོ་རབ་དེ་འདྲ་བཏགས། རྔ་མ་དེ་ཚོས་པའི་ཡུ་བ་དང་ཅིག་གསེར་གྱི་ཅིག་བཏགས་བཟོ་བཞག་ནས་དེ་ཡི་བཏགས་ཏེ་གསེར་གྱི་པ་ཏྲ་ཡོད་མཁན། དེའི་རྩེ་ལ་ནོར་བུ་ཡོད་མཁན་ཁ་ཤས། ཁ་ཤས་ལ་རྩེ་ནོར་བུ་ཡིན་པ་ལ་སྐེད་པ་ཙམ་གསེར་གྱི་པ་ཏྲ་གིས་བསྡམས་བཞག་མཁན། ཨ་ཏྲ་པ་ཏྲ་གིས་བསྡམས་བཞག་མཁན། ཁ་ཤས་རྩེ་ལ་དྲིལ་བུ་ཡིན་མཁན། དྲིལ་བུ་གི་ལྕེ་ལེའི་རྩེ་ལ་མདའ་ཆས་རྡོ་རྗེ་ཡོད་མཁན། འགའ་ཤས་ཀྱི་རྩེ་ལ་རྔ་ཡབ་ཡོད་མཁན། ཡུ་བ་དེ་ལ་ནོར་བུའི་ཡུ་བ་ནོར་བུ་ནང་ལ་མར་རྔ་ཡབ་ཐོན་ཏེ་རྔ་ཡབ་ནོར་བུའི་ཡུ་བ་ཅན། འོ་ད་དེ་འདྲའི་ཅི་རིགས་སྣ་ཚོགས་བཏགས་ནས་རིང་ཐུང་དེ་ཆེ་མ། ཆ་ཆུང་གཉིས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 ་བཏགས་བཞག་པ་པ་ཅ་ཆི་ཆི་ཆ་གཉིས་ཀྱི་ཞེ་དྲག་ཡོད་རེད། ད་དེ་སོགས་ཀྱི་ད་གི་གསེར་གྱི་སྐེ་རགས་སྲིན་གྱི་བྱིའུ་འཛུལ་ས་འདྲ་པོ་དེ་ཁྲ་ཤི་ཤི་དེ་མཐོང་གི་མ་རེད། ཁོས་བསྒྲིགས་བསྡད་ནས་གཉིས་ཀྱི་ཞེ་དྲག་རེག་གི་ཡོད་རེད། ཡ་བཏང་རོགས། སངས་རྒྱས་ཞིང་དུ་མི་ལྟོས་མི་དབང་གིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར།